ནིའུ་ཡོག་དང་ནིའུ་ཇར་སི་ས་གནས་བུད་མེད་ལྷན་ཚོགས་ཚོགས་གཙོ། One and only ཨེ་ཀ་ཏི་རེ་རེ་ཐོག་ལ། ཨ་ནི་ནོར་བུ་ལྷ་མོ་ལགས་ཕེབས་རོགས་གནང་ཞུ་ཡས་ཡིན། ནོར་བུ་ལྷ་མོ་ཚང་མ་ཕྱག་འཚལ་དང་རོགས་གནང་། ཧེ་ལོ། ལགས་སོ། ངས་དང་པོ་དེ་ལ་གོང་ས་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་དེ་རིང་འདི་ལ་ཆིབས་བསྒྱུར་གནང་མཁན་ཨ་ནི་ང་ཚོ་གི་ད་ལྟ་དེ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བྱམས་པ་དབང་ལྡན་ལགས། ཨ་ནི་གཙོས་པའི་ཁོ་རང་རྒྱུན་ལས་རྣམ་པ་ཁ་ཤས་འདུག་ཨ་ནི་དེ་ནང་བཞིན་ང་ཚོ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་གཡུ་འབྲུག་བཀྲ་ཤིས་ལགས་བྱས། ཨ་ནི་ང་ཚོ་གི་ལྷག་དཀར་ཚོགས་པ་བྱས། ཨ་ནི་དེ་ནང་བཞིན་ང་ཚོ་གི་སྐྱིད་སྡུག་གི་ཚོགས་གཙོ་རྣམ་པ་ཚོ་དང་། རྒྱུན་ལས་རྣམ་པ་ཚོ་བྱས། ཨ་ནི་དེ་ནང་བཞིན་ད་འདུག་སེ་བྱས་ནས་ཡར་མར་ལྟ་རོགས་ནས་ཡང་མཚམས་མཚམས་ང་ཚོ་གི་དེ་ལྟ་དེ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ཟུར་ཡིན་འདྲའི་ཞུ་ཤག་ཨ་ནི་ང་ཚོ་གི་ད་ལྟ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་ཟུར་པ་ལྷན་རྒྱས་ཚང་མ་བྱས། ལྷག་པར་དུ་མི་མང་ཚང་མ་ལོ། ད་ངས་ལྷག་པར་དུ་ཞུ་ཡ་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ཚོགས་པ་ག་གི་ཡིན་ནའི་རེད་བ། མི་མང་མེད་པ་ཡིན་ན་ཚོགས་པ་ཟེར་མཁན་དེ་ལས་ཀ་རྩ་བ་རང་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་ལྷན་རྒྱས་ཚང་མ་ལོ་ལ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་སྐབས་17གྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་ཅིག་བྱུང་སོང་། ཐུགས་རྗེ་གནང་། ད་དེ་རིང་ང་ཚོ་བསམ་པ་ལས་ལྷག་ག་མི་མང་ཕེབས་ཤག་ཧ་ལས་པ་གི་དགའ་བོ་བྱུང་། དེ་གམ་གྱི་ལྷན་རྒྱས་ཚོ་གིས་དྲང་བདེན་གྱི་ཐོག་ནས་རྒྱབ་སྐྱོར་གནང་བ་གི་རྣམ་པ་ཅིག་རེད་ཤག་ཨ་ནི་ད་ད་ལྟའི་རིང་ག་ལ་དངོས་གནས་བྱས་ན་ཚོགས་གཙོ་ཡིན་པ་ཆ་ནས་ད་ལས་བསྡོམས་ར་ཞིག་ཏོག་ཙམ་ཅིག་སྐྱོར་དགོས་རེད་དེ། ཡིན་ནའི་ང་ཚོ་ད་ལྟ་འོས་འདེམས་བྱས་ནས་ཟླ་བ་ཁ་ཤས་མ་ཞིག་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོས་ཀྱི་ད་ལྟ་དེ་ད་ཞུ་ཡ་ཅིག་ལ། སྤྱི་ཟླ་8པའི་གི་ཏ་རིག་21ལ་ང་ཚོ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཚོགས་པ་ཆེ་ཁག་ལྔ་གི་གྲོས་ཆོད་ཀྱི་གཞི་བཟུང་། ཨ་ནི་དེ་ལ་ང་ཚོས་ཀྱི་ཁོ་རང་རྣམ་པ་གི་སྤྱི་ཟླ་8པའི་གི་ཏ་རིག་21ལ་ཨ་ནི་གྲོས་ཆོད་ཅིག་བཞག་གནང་བ་རེད། དེའི་རྗེས་ལ་སྤྱི་ཟླ་9པའི་གི་ཏ་རིག་17ལ་ང་ཚོ་གི་དེ་ལ་འོས་འདེམས་དེ་གནང་བ་རེད། དེ་ནས་ང་ཚོ་སྤྱི་ཟླ་9པའི་གི་ཏ་རིག་25ལ་ང་ཚོ་གི་རྩིས་སྤྲོད་རྩིས་ལེན་གནང་བ་རེད། ད་སྐབས་15ཞུ་ནའི་འདྲ་16ཞུ་ནའི་འདྲ། ཁོ་རང་རྣམ་པ་གཅིག་པ་གཅིག་རྐྱང་རེད། འདི་ཞུ་ཡས་ཀྱི་རྒྱུ་མཚན་འདི་ངས་ཏོག་ཙམ་བྱས་ནས་ཡང་ཞུས་ཆོག་པ་བྱས། ད་ལྟའི་རིང་ག་ལ་ཁོ་རང་རྣམ་པ་གིས་ང་ཚོ་ལ་རྩིས་སྤྲོད་རྩིས་ལེན་གནང་བ་རེད། དེ་ནས་ང་ཚོ་གི་ད་ལྟ་སྤྱི་ཟླ་10པའི་ཏ་རིག་16ལ་སྤྱིར་བཏང་གི་ད་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ལྟ་ཨ་རི་གི་གསེར་གྱི་གཟེངས་རྟགས་ཕུལ་བ་གི་ཨ་ནི་ཁོ་རང་རྣམ་པའི་དུས་ཆེན་དེ་སྲུང་བརྩི་ལོ་ལྟར་རེ་བཞིན་གནང་གི་ཡོད་རེད། ཨ་ནི་ང་ཚོ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བཅར་ཡ་གི་གོ་སྐབས་བཟང་པོ་དེ་རག་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདི་ནང་བཞིན་གྱི་སྤྱི་ཟླ་10པའི་གི་ཏ་རིག་19ལ་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ལ་སྤྱིར་བཏང་གི་ང་ཚོ་གི་ཨ་ནི་Students for a Free Tibet ཡོད་རོ། སློབ་ཕྲུག་བོད་ཀྱི་རང་དབང་གི་སློབ་ཕྲུག་ཁོ་རང་རྣམ་པ་གིས་ཨ་ནི་ད་ལྟ་དེ་Enes Kanter ཟེར་ནས་ཨ་ནི་Turkish གི་ཨ་ནི་མི་ཞིག་ཡོད་རེད། ཁོ་རང་ད་ལྟ་དེ་National Basketball Association NBA ནང་ལོགས་ལ་ཨ་ནི་basketball སྐྱོན་ནས་བེད་ཁོ་ར་འདི་རེད། ད་སྐད་གྲགས་ཆེན་པོ་ཞིག་ཡོད་རེད། ཁོ་རང་གིས་སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་བརླག་མཁན་སོགས་པ་དང་human rights violation དང་ཨིན་འདྲས་ལ་ཞེ་པོ་ཅིག་ཁོང་ཚོ་ཁོ་རང་ཅིག་བཀའ་མོལ་གནང་མཁན་ཅིག་རེད། ལྷག་པར་དུ་ང་ཚོའི་བོད་དོན་དོན་དག་ལ་ཁོ་རང་གིས་ཤུགས་ཆེན་པོ་ཞེ་པོ་ཅིག་བཀའ་མོལ་གནང་མཁན་ཅིག་རེད། འདི་ཁོ་རང་ད་ལྟ་SFT ཁོ་རང་རྣམ་པ་གིས་དེ་ལ་གདན་འདྲེན་ཞུས་ནས་ཨ་ནི་ཚོགས་པ་ཆེ་ཁག་འདུག་ས་ཚང་མ་ལ་གདན་འདྲེན་ཞུས་ཤག་ཨ་ནི་འདུག་སེ་བྱས་ནས་དེ་དུས་ག་ནས་ཡང་ང་ཚོ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་ནས་བཅར་ཡས་ཀྱི་གོ་སྐབས་བཟང་པོ་དེ་རག་སོང་ཞུས་སོང་། དེ་ནས་ང་ཚོ་གི་སྤྱི་ཟླ་10པའི་གི་ཏ་རིག་23ལ་ཨ་ནི་ད་ལྟ་དེ་Athens Greece ལ་རེད་བ། ད་སྤྱིར་བཏང་གི་ང་ཚོ་གི་ད་ལྟ་འཛམ་བུ་གླིང་ལ་ད་ལྟ་Olympics ཟེར་ཞིག་འདུག་རྩེད་མོ་རྩེ་ཡ་ཞིག་འདི་ད་1800 ག་ཚོད་ཅིག་ལ་ད་ཁོ་ཚོ་Greece ནས་འགོ་ཚུགས་པ་རེད། བྱས་ཙང་ཁོ་ཚོས་ཀྱི་ད་marathon run དེ་མང་ཆེ་ཕི་ནས་རེད་བ། ད་torch འཁྱེར་ཡ་ཅིག་བ་དེ་མང་ཆེ་ཁོ་ཚོ་ཕི་ནས་འགོ་ཚུགས་པ་རེད། ཨ་ནི་དེ་ལ་ང་ཚོའི་གི་ད་ལྟ་གཞོན་སྐྱེས་བུད་མེད་གཉིས་རེད་བ། ཚེ་ལྷ་རྫོགས་བཟང་དང་བསྟན་འཛིན་གཡང་འཛོམས་ཁོ་རང་གཉིས་ཕ་གི་ལ་ད་Students for Free Tibet གི་སྐུ་ཚབ་བྱས་ནས་ཕེབས་པ་རེད། ཡིན་ནའི་བོད་དོན་དོན་དག་ཕེབས་པ་རེད། འདུག་བྱས་ན་ཁོ་རང་རྣམ་པ་ཚུར་ ཕ་གི་ལ་ད་ཁོང་ཚོས་ཀྱི་པད་ཁོ་ར་ཅིག་སྐད་འབོད་སྐྱོན་པ་མ་ཚད་ཁོང་ཚོས་འཛིན་བཟུང་གི་གནང་བཞག་ཁོང་ཚོ་བཙོན་ཁང་ནང་ལོགས་ལ་ད་ཉི་མ་གཅིག་ཙམ་ཅིག་བཏང་ཡིན་འདྲ། ཨ་ནི་དེ་ནས་ཁོ་རང་ཚོ་ཚང་མ་ལོ་ཡག་པོ་བྱས་ནས་ཁོ་གཉིས་གཉིས་ཨ་ནི་དེ་ལ་Newark Airport ར། International Airport New Jersey ལ་ཁོང་ཚོ་འབྱོར་ཐོག་ག་ནས་ཡང་ང་ཚོ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཨ་ནི་ང་ཚོ་རྒྱུན་ལས་ཚང་མ་ལོ་འདུག་བྱས་ནས་ཨ་ནི་ཁོང་ཚོ་ལ་ཕེབས་བསུ་ཞུ་ཡ་ལ་བཅར་བ་ཡིན། ཚོགས་པ་ཆེ་ཁག་ཡིན་འདྲ་ནང་དུ་འདི་ཅིག་ཞུ་འདོད་བྱུང་སོང་། ད་འདི་པར་ལ་ད་ལྟ་སྤྱི་ཟླ་10པའི་གི་ཏ་རིག་9ལ་ང་ཚོ་འོས་འདེམས་བྱས་ཚར་བ་ད་ང་ཚོ་གནས་ཆུང་དགོན་པ་ལ་ཅིག་བཅར་བ་ཡིན། ཨ་ནི་བསང་གསོལ་དང་ད་བར་ཆད་ལམ་སང་འདི་ད་སྤྱིར་བཏང་གི་ང་ཚོ་ནམ་རྒྱུན་ང་ཚོ་གི་བོད་པ་ད་ནང་པ་ཡིན་པ་ཆ་ནས་ཨ་ནི་ང་ཚོ་དགོན་པ་ཡིན་ནས་མཇལ་ཁ་བཅར་གི་རེད་བ། ཡིན་པ་ཡིན་ནའི་ད་དེ་རིང་ཁ་སང་གི་གནས་སྟངས་ཀྱི་གཞི་བཟུང་དངོས་གནས་དྲང་གནས་ཀྱི་བར་ཆད་ལམ་སང་དེ་དངོས་གནས་འདོན་དགོས་ཡིན་རེད་ཤག་ཨ་ནི་འདུག་བྱས་ནས་ང་ཚོ་བཅར་རྒྱུ་བྱུང་། འདི་ཅིག་ཞུ་འདོད་བྱུང་སོང་། ད་དེ་རིང་འདི་ལ་ལྷན་རྒྱས་ཚང་མ་ལ་རེད་བ། སྤྱིར་བཏང་གི་ད་ལྟ་ང་ཚོ་གི་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་སྐབས་17ད་ང་ཚོ་ལ་རྒྱབ་སྐྱོར་གནང་ནས་གནང་ག་ལ་ཕེབས་རེད། འདི་མཉམ་པོ་ལ་ད་ཁྱེད་རྣམ་པ་ང་ཚོ་ཚང་མ་ལ་གི་གཞས་པ་གཞས་མ་ཡིན་རེད། སྐད་གྲགས་ཅན་གྱི་འདི་ཚང་མ་ལོ་ལ་གསན་ག་ཕེབས་རེད། ཨ་ནི་སྤྲོ་པོ་གནང་ག་ཕེབས་རེད། ཡིན་པ་ཡིན་ནའི་ད་གཞན་དག་ནང་བཞིན་རྟག་པར་ཞིག་ཐད་གཏོང་ལ་འགྲོ་ཅིག་ག་ལབ་རེད། སྒྲ་སྒམ་རེ་ཅིག་བཟོས་ཕྱིན་བཏང་ཡ་དུས་ཚོད་རྩ་བ་རང་རག་མི་འདུག་དེ་བྱས་ནས་ཨ་ནི་དེ་རིང་འདི་ལ་ཨ་ནི་སྡིངས་ཆ་འདི་ད་གོ་སྐབས་དེ་ཟིན་ནས། ཨ་ནི་ཚིག་གཅིག་གཉིས་ཞུས་ཆོག་པ་བྱས་ཞུ་འདོད་ཅིག་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་སྐུ་མཁྱེན། ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་please bear with me for a couple of minutes. ང་ལ་དུས་ཚོད་ཏོག་ཙམ་ཅིག་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ད་ལྟའི་རིང་ག་ལ་ད་ས་གནས་དེ་གི་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཁ་ས་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་གི་ད་མིང་ཅིག་འཁྱེར་རོགས། འདི་གི་ཆེད་དུ་བ་ནས་ཨ་ནི་ངས་ཚིག་གཅིག་གཉིས་ཞུ་འདོད་རེ་ཞིག་བྱུང་སོང་། ད་ད་ལྟ་དེ་ང་ཚོའི་གི་སྤྱི་ཚོགས་ཀྱི་དྲ་སྒམ་ཞིག་འདུག་བ། ད་ང་ཚོའི་གི་ད་ལྟ་social media ལབ་རོ། Social media ལབ་ཡས་དེ་གཅིག་བྱེད་དུས་ནས་དཔེ་ཡག་པོ་རེད། ག་ཅི་ལབ་ན་ང་ཚོ་ད་ཁོ་ར་དངོས་གནས་ང་ཚོ་Facebook དང་པོ་འགྲོ་དུས་ནས་སློབ་གྲྭ་གཅིག་པ་ད་ཨེ་འདྲ་མང་པོ་ཞེ་པོ་ཅིག་ཐུག་ཡ་རག་སོང་། ལོ་མང་པོ་རྗེས་ལ་རོ། ཨ་ནི་གཅིག་སོ་སོའི་གི་ཕན་ཐོགས་ཆེད་དུ་བེད་སྤྱོད་བཏང་ན་རོ་ཧ་ལས་པའི་གི་ལག་ཆ་ཡག་པོ་ཞེ་དྲག་རེད། ཡིན་པ་ཡིན་ན་on the other hand རོ་ག་རེ་ཡོད་རེད་ལབ་ན་འདི་སྡུག་པ་ཅིག་འགྲོ་ཡ་ཡོད་རེད། བེད་སྤྱོད་ལོག་ཏུ་བཏང་ན་འདི་སྡུག་པ་ཆགས་ཀྱི་རེད་བ། དེའི་ཆེད་དུ་ན་ད་social media ནང་ལོགས་ལ་བཀའ་མོལ་འདྲ་མི་འདྲ་འདི་ཡོང་གི་འདུག་རེད་བ། ད་ལྷན་རྒྱས་ཚང་མ་ལོགས་ལ་ཕལ་ཆེར་ཞུ་འོས་ཀྱི་མ་རེད་བསམ་གི། འཛམ་བུ་གླིང་ཡོངས་གྲགས་རེད། ད་ང་ཚོའི་ད་ལྟ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་སྐོར། དེའི་ཆེད་དུ་ན་ད་ཁོང་རྣམ་པ་གིས་ད་ལྟ་དེའི་ནང་ལོགས་ལ་social media ནང་ལོགས་བཀའ་མོལ་གནང་རྒྱུ་དེ་ཚོ་ང་ཚོ་གིས་དཔེ་བསམ་བློ་བཏང་ཡིན། ཐེ་ཚོམ་ཟ་ནས་ང་ཚོ་གིས་དངོས་གནས་དྲང་ད་དེའི་སྐོར་ལ་བརྗེ་ལན་ཕུལ་དགོས་ཡིན་ན་མེད་ན་བསམ་ནས་བསམ་བློ་ཞེ་དྲག་བཏང་ནས་མཐའ་མ་དེ་ལ་ཕུལ་ཡག་གི་ང་ཚོ་ཐག་གཅོད་བྱས་པ་ཡིན། གང་ཡིན་ཟེར་ན། ད་སྤྱིར་བཏང་གི་དེ་ལ་ཡོང་རྒྱུ་ཁྱེད་རང་རྣམ་པ་ཚང་མ་ལ་ང་ཚོ་ལ་རྒྱབ་སྐྱོར་གནང་ཚར་ད་ཁྱེད་རང་ཚོ་ཕེབས་རེད། ཡིན་པ་ནས་ང་ཚོ་དེ་ཐད་གཏོང་འགྲོ་དགོས་རེད། བར་ལ་རྒྱབ་སྐྱོར་མ་གནང་ནས་སོགས་པ། ཡང་ག་འདྲས་ཡིན་ན་བསམ་ནས་སོགས་པ། བར་ལ་མི་མང་པོ་ཞུ་ཆོག་ར། འདི་ཚོ་ལ་སྡེབ་གཅིག་ལ་ཨ་ནི་བརྗེ་ལན་ཕུལ་ཡ་ཡིན། འདི་གཅིག་ཞུ་འདོད་བྱུང་སོང་། ད་དང་པོ་དེ་ལ་དྲི་བ་གཅིག་དེ་ག་རེ་ལབ་འདུག་ལབ་ན། སྐབས་17འདི་ག་གི་དངོས་གནས་རེད་པས་ལབ་ཡ་ཞིག་འདུག་ཨ། ད་ད་ལྟ་ངོ་དེབ་ནང་ལ་ཁོང་ཚོས་ཀྱི་fake ལབ་ཡ་བེད་སྤྱོད་ཞུ་བཏང་གི་འདུག་ར། ངས་ཀྱི་ད་fake ལབ་ཡ་ང་བེད་སྤྱོད་བཏང་ཡ་མེད། གང་ཡིན་ཟེར་ན་ས་གནས་འདི་ནང་ལོགས་ལ། སྐབས་དང་དུས་ནང་དུ་རྙོག་གླེང་བྱུང་ནས་ཨ་ནི་གཉིས་ཆགས་པ་རེད་མ་གཞི་ངས་སུ་གང་ཅིག་རྫུན་མ་རེད་ཟེར་ང་དེ་འདྲས་ལབ་ཐུབ་ས་མ་རེད། སྐད་ཆ་ག་རེ་བཤད་སོང་ཁུངས་སྐྱེལ་ཡོད་པའི་སྐད་ཆ་བཤད་པ་འདི་ང་དང་པོ་ཞུ་ཡ་འདི་ཞུ་ཡ་ཡིན་རོ། ཐུགས་རྗེ་གནང་། ཨ་ནི། དེ་ནས་ཁོང་ཚོས་ཀྱི་ད་མང་ཆེ་གི་ཁོང་ཚོས་ཀྱི་ལག་ཆ་ཡོད་ན་མེད་ན་དེ་ག་རེ་འདུག་ལབ་ན་ང་ཚོ་ལ་དབུས་ཀྱི་ངོས་ལེན་ཡོད་རེད་ཞུ་ཡ་དེ་རོ། ད་དེ་ང་ཚོས་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྐོར་ཚིག་གཅིག་གཉིས་ཞུ་ཆོག་པ་བྱས་ཞུ་ཡ་ཡིན་ད་ལྷན་རྒྱས་ཚོ་ལ་རོ། ད་དང་པོ་དེ་ལ་ག་རེ་ལབ་ན། ཁོང་ཚོས་ཀྱི་ད་ལྟ་དེ་ལ་ད་སྐབས་15ལ་ག་རེ་རྙོག་དྲ་བྱུང་ད་ང་དེ་བསྐྱར་དུ་ཞུ་ཡ་མེད་རོ། ཡིན་ནའི། ད་ཅིག་ད་གནང་སྟངས་མ་མཁྱེན་འདུག་ནས། ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་རྒྱལ་མཚན་ལགས་ཕ་གིར་ལ་ད་ལྟ་དེ་རྡ་རམ་ས་ལ་ལ་ཚོགས་ཆེན་ཆུ་ནང་འདུག་ནས། ཨ་ནི་ཁོང་ཚོ་ཁྱེད་རང་གི་དེ་ལ་ད་ང་ཚོ་གི་ས་གནས་དེ་གི་ཨ་ནི་umbrella organization ང་ཚོ་ཚོགས་པ་ཆེ་ཤོས་དེ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་ཚོགས་གཙོ་ཡིན་པའི་ཆ་ནས་ད་ཁྱེད་རང་གིས་ག་འདྲ་རེད་ཅེས་བདེན་མཐའ་གསལ་རོགས་བྱེད་ཟེར་ནས་ཁོང་ཚོ་འབོད་སྐུལ་ཞུས། འབོད་སྐུལ་ཞུས་ཐོག་ནས་ཨ་ནི་དེ་ཐོག་ནས་15དང་16ཁོང་ཚོ་ལ་ཡར་གདན་འདྲེན་ཞུས་ནས་ཨ་ནི་ཁོང་ཚོ་གྲོས་ཆོད་བཞག་གྲོས་ཆོད་དེ་བཞག་ནས་ཨ་ནི་ས་ཡིག་སྐྱོན་རེད། ཁོ་རང་རྣམ་པ་གི་རྒྱུན་ལས་ལྔ་ཡོད་རེད། ཨ་ནི་བཀྲ་ཤིས་རི་ལགས་དང་ཁོ་རང་གི་ཚོགས་གཞོན་རྣམ་རྒྱལ་ལགས་ཡོད་རེད་བ། ད་ཁོ་རང་རྣམ་པ་གི་རྒྱུན་ལས་ཟེར་ཏེ་ཚོགས་པ་ཚང་མ་ལ་གོ་གནས་ཡོད་ར། གོ་གནས་ག་རེ་བྱས་ཡོད་ལབ་ན་ཚོགས་གཙོ་ཚོགས་གཞོན་དྲུང་ཆེ། དྲུང་གཞོན་ཨ་ནི་རྩིས་པ་དངུལ་གཉེར་བ། ཁོ་རང་རྣམ་པ་གི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དངུལ་གཉེར་རྩིས་པ་ཁོ་ཚོ་གི་གོ་གནས་ཡོད་ན་མེད་ན་ལྔ་དེ་ཕེབས་ར། ཁོ་རང་ཚོ་གི་འདི་ས་ཡིག་སྐྱོན་ནས་ཆུ་ཚོད་2ནང་ལ་ཁོ་ཚོ་འདི་ས་ཡིག་ཕྱིར་འཐེན་བརྒྱབ་པ་འདི་འགྲིག་གི་མི་འདུག་ཟེར་ནས་ར། ཨ་ནི་དེ་ནས་ཁོ་ཚོ་གིས་ད་འདི་དུ་བ་ནས་བསོད་ནམས་རྒྱ་འཕེལ་ལགས་དེ་མེད་ཙང་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ད་བུད་མེད་ལྷན་ཚོགས་མཉམ་རུབ་ལ་ཕྱག་ལས་གནང་བ་ར། དེ་བྱས་ཙང་དེའི་གི་ཚོགས་གཙོ་དེ་ད་ལྟ་ངག་དབང་ཐར་ཆེན་ལགས་ལ་འབོད་སྐུལ་ཞུ་ཐོག་ནས་ཡང་ངག་དབང་ཐར་ཆེན་ལགས་ཁོང་ཚོ་ཚང་མ་གདན་འདྲེན་ཞུ། ཡང་མ་འགྲིག་ག་འགྲིག་ཐབས་བྱས། དེ་དུས་བ་ནས་ད་ཛ་དྲག་ཚོགས་ཆུང་ཟེར་ཡོད་པ། འདི་ཚོགས་གཙོ་ད་ཚོགས་གཞོན་ཟུར་པ་ཡིན་རེད། ཁོང་རྣམ་པ་གིས་ཧོབ་ཏེ་ཧོབ་ཏེ་ཁོང་ཚོས་ཀྱིས་ད་ཁོ་ར་སུ་གང་ཅིག་སྐད་ཆ་མ་ཉན་བྱས་ཁོང་ཚོས་ཀྱིས་16་དེ་བླངས་བྱས། འདུག་ཕྱིན་ནས་16་བླངས་དང་ད་15་དེ་འགྲོ་ཡོད་ན་15་དེ་མི་མང་གིས་སྐད་ཆ་དྲིས་པ་ད། ཁོང་ཚོས་ཛ་དྲག་ལ། ཁོང་གཉིས་ག་ཅིག་ཕི་གོ་རེད་སྐད་ཆ་དྲིས་དང་ཁོང་ཚོས་ལན་རྒྱག་ཡོད། ལན་མ་རྒྱག་དང་ད་ང་ཚོ་ས་གནས་དེ་ནང་15་དང་16་ལ་གཉིས་ཆགས། རང་ཚོ། འདི་ཚོ་15་དང་16་གཉིས་ཚར་དོ་ནས། ད་འདི་གཞུང་ལ་ད་ཁོང་རྣམ་པ་གི་ལོ་གཉིས་ཀྱི་བཟོ་དོ་ན་ཁོང་རྣམ་པ་གི་ད་ལྟ་16་བླང་ཡག་བྱེད་དོ་ན་ང་ཚོ་གི་ད་འདི་ང་ག་འདྲ་ཟུར་ལ་ན་ང་ད་ལྟ་དེ་ག་ས་ས་གནས་འདི་ནང་ལ་ཡོད་ཚར་བའི་ཞུ་བ་ལ་ད་ངས་སྔོན་ནས་ཞུས་ཡིན་ལ་ད་བསྐྱར་དུ་ཞུ་ནས་ཁྱད་པར་མི་འདུག་བ། ད་འདི་ནང་ལོགས་ལ་ད་ལས་ཀ་ང་61་ནས་བྱས་སྤྱི་ཚོགས་ལས་ཀ་བྱེད་ཀྱི་ཡིན། ནིའུ་ཡོག་ནང་སྤྱི་ཚོགས་ནང་སྡོད་མེད་ན་མ་གཞི་ཕལ་ཆེར་ང་ནང་མ་ཁྱོན་ནས་ཡོད་ཀྱི་མ་རེད་བ། ཨ་ནི་འདིའི་སྤྱི་ཚོགས་ནས་ད་སྔོན་ཆད་ང་ཚོ་ལོ་རྒས་པ་ཅིག་རེད། སྤྱི་ཚོགས་ནང་ག་ལ་གང་འཚམ་ལས་ཀ་བྱས་རེད། ད་དེ་འདྲས་ད་མ་རུངས་པ་ཅིག་བྱེད་ཀྱི་ཡོད་པ་ཧ་གོ་གི་གོ་གི་ཧ་གོ་གི་མེད་དོན་དག་ཅིག་ནི་ཏག་ཏག་བསྡད་ས་མ་རེད་བསམ། ཨ་ནི་དེ་དུས་ང་ནས་ང་གི་ཁོ་ར་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་ནང་ལ་ཡོད་རེད། ང་ཛ་དྲག་ནང་ལ་ཡོད་རེད། ཨ་ནི་ང་ཟུར་པ་ནང་ལ་ད་བུད་མེད་ཚོགས་པ་གི་ཟུར་པ་ནང་ལ་ཡོད་རེད། འདི་ཚང་མ་ནང་ལ་ད་ངས་ཀྱི་དངོས་ཡོད་གནས་ཚུལ་ཧ་གོ་ཐོག་ནས་ཨ་ནི་ངས་དེ་འགྲིག་གི་མ་རེད་ཞུ་ཐོག་ནས་ཨ་ནི་ང་ཚོའི་གི་བུད་མེད་སྒེར་ལངས་ལ་ངས་གསུང་བཤད་ཞིག་ཁ་ས་དེ་ཡང་ན་ཅིག་ཕུལ་ཐོག་ནས་ཨ་ནི་དེ་དུས་བ་ནས་ང་ཚོའི་གི་བུད་མེད་ནུས་སྟོབས་ལ་ཡ་དེ་ལས། བུད་མེད་ནུས་སྟོབས་ལ་ང་ཚོས་མང་ཆེ་བུ་མོ་དེ་ཚོ་མང་ཆེ་ང་ཚོ་ལ་ད་དེ་དངོས་གནས་དྲང་བདེན་ལས་ལ་བཞག་ཟེར་ན་ཨ་ང་ཚོ་ལ་བུ་མོ་300་ཙམ་ཅིག་རེད། དེ་འདྲ་ཅིག་ཐོག་ནས་ད་ད་ལྟའི་གི་ད་ལྟ་དབུས་དེའི་ཁོང་རྣམ་པ་ད་མཐའ་མ་ལ་ཕེབས་རེད་དེ་ནིའུ་ཡོག་དང་ནིའུ་ཇར་སི་ལ་རྩ་བ་རང་བྱུང་བ་མ་རེད། ད་འོ་ངས་ཅིག་ཞུ་ཡ་བརྗེད་བཞག་པ་ཡིན་ལ། ད་ལྟ་ཁོ་རང་ཚོ་མ་ཕེབས་སྔོན་ལ་15་གི་16་ལངས་ཡ་རེད་བྱེད་ཐོག་ནས་ང་ཚོ་བུད་མེད་ནུས་སྟོབས་ངོས་ནས་ཞུས་རེད། ད་ང་ཚོ་སྤྱི་འཐུས་བཟོ་ཡ་ཡིན། ང་ཚོས་ཀྱི་དེ་ལ་ཁྱེད་རང་རྣམ་པ་གིས་ད་ལྟ་16་ལངས་མཁན་ནི་ཨ་ནི་ད་ལྟ་16་ཅིག་འགྲོ་བསྡད་པ་ཡང་17་ཆགས་ད་དེ་འདྲས་མེད། ཁྱེད་སྒྲིག་གཞི་ནང་ལ་ལོ་གསུམ་གྱི་ཕྱག་ལས་གནང་བཅུག་པ་དང་ཁྱེད་རང་རྣམ་པ་མུ་མཐུད་ནས་ཞུ་རོགས་གནང་ཟེར་བ། ཨ་ནི་འདིའི་རྗེས་ཀྱི་དེ་ལ་ཨ་ནི་ཕ་གིའི་གི་17་དེ་དག་དགོངས་དག་16་དག་ཨ་ནི་ཁྱེད་རང་རྣམ་པ་ཚང་མ་ལ་ཚར་ཙམ་17་གཅིག་ང་ཚོ་མི་མང་ཚང་མ་ལ་བསྐོངས་ནས་ཨ་ནི་བླངས་དགོས། ག་ཅིག་ཁོ་རང་རྣམ་པ་གི་ད་ལྟ་16་ལངས་འདུག་ཨ་ནི་ཁོ་རང་ཚོ་གི་དུས་ཚོད་ཉུང་ཉུང་ཅིག་ལ་མང་ཆེ་ཁོ་རང་གི་མི་མང་ཞིག་ཡོད་མ་རེད། འདི་ཁོང་ཚོས་ཀྱི་ད་ལྟ་འོས་འདེམས་གནང་རྒྱུ་དེ་དྲང་བདེན་གྱི་འོས་འདེམས་མ་རེད། འདི་ང་གསལ་པོ་ཞུ་ཞུ་གི་འདུག་ཟེར་བ། ཁོ་རང་རྣམ་པ་གིས་འདི་གསུང་གི་འདུག་ཨ། དབུས་ཀྱི་ང་ཚོ་ལ་བྱེད་རོགས་བྱེད་ཀྱི་ངོས་ལེན་བྱེད་རྩ་བ་ནས་མ་རེད། 16་ཁོང་ཚོ་གི་དེ་ལ་འོས་འདེམས་ད་ག་རང་འདི་ཚོགས་ཁང་ད་ག་རང་ལ་ང་ཡོད་རེད་བ། དེ་ལ་ཁོང་ཚོ་གི་16་གི་ངོས་ལེན་བྱས་པ་ད་ག་ལམ་སང་འོས་འདེམས་གནང་བ་ད་ག་ལམ་སང་ཁོང་ཚོའི་དབུས་ལ་ངའི་དུས་ཁོ་རང་ལ་ཞལ་པར་བཏང་ནས་རེད་བ། ཞུ་དེ་གསུང་མཁན་དེ་ཚོ་ཁ་བརྡུང་ཞུ་བཏང་སོང་དབུས་ལ་རེད་བ། དབུས་ཀྱི་དེ་ས་གནས་དེ་ལ་ཁོང་ཚོ་ལ་ཆེད་རིང་གནང་བ་ད་ང་ཚོ་16་ངོས་ལེན་ཡོད་ཟེར་རེད་བ། ད་དབུས་ཟེར་མཁན་དེ་དངོས་གནས་བྱས་ན་ཕ་མ་རེད་བ། ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཚང་མ་ལ་ཁོང་ཚོ་ཟིན་ཐུབ་པ་ར། ཡིན་ནའི་ཕ་མ་དངོས་གནས་དྲང་གནས་ཐབས་སྐྱོ་པོ་ཞིག་རག་བྱུང་། གང་ཡིན་ཟེར་ན་ཕ་མ་དེ་གིས་དངོས་གནས་དྲང་གནས་དེའི་གནས་མེད་པ་གཅིག་དེ་བཟོས་ཏེ་ཁོང་ཚོ་ལ་ནུས་པ་དེ་ཁོང་ཚོ་ལ་ཡོད་ད། དངོས་གནས་དྲང་གནས་ཡིན་ནའི་ཁོང་ཚོ་འཇོན་མ་སོང་། འདི་ང་དངོས་གནས་དྲང་གནས་གསལ་པོ་ཅིག་ང་མི་མང་ཚང་མ་ལ་ཞུ་གི་འདུག་ཟེར་བ། འདི་དབུས་རང་གིས་འཇོན་མ་སོང་འདི་ཞུ་གི་འདུག་ཟེར་བ། ད་ཆ་ནས་དབུས་དེ་གིས་ལམ་སང་ལ་16་ངོས་ལེན་བྱས། དེ་ལ་15་ལྷག་པའི་ཕ་གིའི་16་ལ་ངོས་ལེན་བྱས། ཨ་ནི་དེ་ནས་ཁོང་ཚོ་དེ་ལས་རེད་ཡ། དེ་ལ་སླེབས་ཚར་བ་ནི་ཁོང་ཚོས་ག་རེ་བྱས་ལབ་ན། 15་ཐུག་རེད། ག་ས་16་ཐུག་རེད། ང་ཚོ་གི་ད་ལྟ་དེ་བུད་མེད་ལ་ཐུག་རེད། ཚང་མ་ཐུག་ཚར་ནས་ཁོང་ཚོས་གི་15་16་ཛ་དྲག་ཚང་མ་ལ་ཚོགས་འདུ་བསྐོངས་ནས་ད་དེ་འདྲས་མ་རེད། 15་དང་16་གཉིས་ཀ་མ་ཚད་ཅིག་ང་ཚོ་17་གནང་ཡིན་ཟེར་ཁོང་ཚོས་ཞལ་བཞེས་གནང་བ་དང་། ད་དུང་ཁོང་ཚོ་གནང་མེད་ས། ད་ངས་ཀྱི་ཁྱེད་རང་རྣམ་པ་ཚང་མ་ལ་ག་དུས་ཡིན་ན་ཁོང་ཚོས་ཀྱི་ངོ་དེབ་ནང་དུ་ང་གཉིས་སུ་ང་ཅིག་མིང་བོས་མེད། ངའི་མིང་བོས་སོང་ན་ང་ལ་ཐད་ཀར་སྐད་ཆ་བཤད་ག་ཡོང་ཅིག་ང་ངའི་ཁ་པར་ཨང་གྲངས་ཕུལ་ཆོག་རེད་བ། ཨ་ནི་འདི་བྱས་ཙང་ཁོང་ཚོས་ཀྱི་ག་རེ་ན་ག་དུས་ཀྱི་ཤོག་གུ་སྟེང་དུ་ང་ལ་དེ་ཤོག་གུ་དེ་ཟེར་བ། ད་ཤོག་གུ་གཅིག་དེ་ཡིན་ང་ལ་དུས་ཚོད་མི་འདུག་ཁྱེད་རང་རྣམ་པ་གསན་ཡས་དུས་ཚོད་ཡོད་མ་རེད་བ། སུ་དེ་རེད་འདུག་ན་གསུང་རོགས་གནང་རེད་བ། འདི་ནང་ལོགས་ལ་ཤོག་གུ་ནང་ལ་ཁོ་རང་ཨ་ནི་འདི་ནང་ལ་ང་ཚོས་ཀྱི་འདི་འདུག་བ། ཁོ་རང་གི་17་དེ་བླང་བླང་གི་ཡིན་གསུང་ཡས་བྱས་པ་འདི་ཁོ་རང་རྣམ་པ་གི་འདི་ཡོད་ང་ཚོས་ཀྱི་འདི་སྤྲད་བྱས། ད་ག་རེ་བྱས་ན་ང་ཚོས་ཀྱི་ག་དུས་ནས་ཛ་དྲག་དང་པོ་ཚོགས་གཏོང་བ་ནས་བ། དང་པོ་ཁོ་རང་ལབ་ས་ཁ་པར་ཚང་མ་བསྡུ་འགྲོ་བྱེད་ཀྱི། ངས་ལས་ང་བུ་བདེ་བོ་མེད་བ། ང་ཁ་པར་བསྡུ་གི་མེད་ཟེར། ང་ཚོ་དེ་ག་ཚ་པར་རིས་རྒྱབ་ཆོག་གི་མ་རེད། བི་ཌི་ཡོ་རྒྱབ་ཆོག་གི་མ་རེད་ཟེར། གསང་བ་ཞུ་བྱེད་ཀྱི། དེ་དུས་བ་ན་ང་ཞེ་དྲག་དོགས་པ་ཟ་མ་སོང་། ད་ལྟ་བསམ་བློ་བཏང་དུས་ད་དངོས་གནས་དྲང་གནས་གསང་བ་ག་ཚོད་འདུག་ང་གཞི་ནས་ཧ་གོ་སོང་བ། དེ་དུས་བ་ན་ད་གསང་བ་དེ་ཁོ་རང་གི་ངོས་ནས་ལིག་བྱས་ད། ཁོ་ཚོ་སུས་ནས་གཅིག་གི་སྒྲ་སྒམ་འདྲ་བོ་ཞིག་བཟོས་འདུག་འདིའི་ནང་ལོགས་ལ་ཨ་ནི་དབུས་ཟུར་པ་དང་ད་ལྟའི་དབུས་མ་རེད་ད། དབུས་ཟུར་པ་དེ་རེད་བ། ཁོ་རང་གི་རྡོ་བ་དབྱངས་ཅན་ལགས་ཀྱིས་17་གནང་གི་ཡིན་ཞལ་བཞེས་གནང་གི་འདུག་ད་ག་རང་སྲིད་པ་རེད། ཡིན་ནའི་སང་ཉིན་དེ་ལ་ངས་ཀྱི་ཨིན་ནས་བྱེད་ཀྱི་མ་བྱུང་། ད་ང་ཚོ་བོད་པའི་ནང་ལོགས་ལ་གྲོས་ཆོད་དང་གྲོས་འཆར་ཡིན་ན་ག་རེ་འདི་ཁོང་ཚོས་ཀྱི་ཚིག་གི་དཔེ་དང་ཕུན་སུམ་ཚོགས་འདུག་བ། འདི་ང་ཚོས་ཀྱི་ཨིན་ཇི་ནང་ལོགས་ལ་རེ་ཛོ་ལུ་ཤན་ལབ་ཞོར་བ། ད་ང་ཚོས་ཀྱི་ཚོགས་འདུ་སྐོང་དུས་ར་དང་པོ་དེ་ལ་ང་དེ་བོད་རིགས་སྤྱི་མཐུན་ཚོགས་དྲུང་ཆེ་མང་པོ་བྱེད་ཀྱི་འདུག་ཚོགས་འདུ་ནང་ལ་སྐོང་དུས་ང་ཚོས་མི་ནིཊ་ཚིག་གི་འདུག་བ། ང་ཚོ་Minutes of Meeting འདི་བྱས་ན་ང་ཚོ་resolution གི་resolution བྱས་ཙང་sign བྱེད་པ། resolution མ་གཅིག་ག་རེ་ལ་sign བྱེད་ད་sign ག་གཅིག་རེད། attendance ཡིན་ན་མ་ཤེས་པ། འདི་ཅིག་ཐོག་ནས་ཁོང་ཚོ་གཙང་མ་བ་གི་གསུང་རྒྱུ་དེ་ཁོང་ཚོ་གི་རྩ་བ་ལ་མེད་ཞུ་ར། ད་ངས་དེ་ཏོག་ཙམ་བྲིས་བཞག་ཡོད་མ་ཤེས་ཤིང་། ང་ཚོ་ལོ་རྒྱུས་དེ་ཏོག་ཙམ་རིང་ལ་བཤད་ཡོད་པ། ཨ་ནི་ཁོ་ཚོ་ལ་ཁོ་ར་དངོས་གནས་དྲང་གནས་གཅིག་ཟུག་ཟུག་ར་དངོས་གནས་སྐད་བརྒྱབ་ནས་ཁ་རྡུང་བཏང་ནས་སྡུག་གི་ཉིན་ཚེ་ལབ་ནས། ལྷག་པར་དུ་ལྕགས་པ་རིགས་གཏོར་གྱི་ཡིན་འགྲོ་ཞིག་ལ་ཟེར་བ། ད་གང་ལྟར་མ་ལྟར་ཁོ་ཚོས་ཀྱིས་ཨ་ནི་སང་ཉིན་དེ་ལ་ཁོ་ཚོ་ཕྱིར་འཐེན་བརྒྱབ། ད་ནི་དེ་འདྲ་རང་བཞིན་བྱེད་ཀྱིན་བྱེད་ཀྱིན་བྱས་ནས་ད་ང་ཚོ་དེ་ལ་ས་གནས་འདི་ནང་ལོ་15་དང་16་ལྷག་རེད་བ། ད་ལྷག་ཏུ་མ་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གིས་གཙོས་པའི་ཚོགས་གཙོ་ཚོགས་པ་ཆེ་ཁག་ལྔ་གིས་བ་གྲོས་ཆོད་བཞག་ནས་ད་ཡིན་པས་མ་རེད། 17་དེ་ང་ཚོ་རང་གི་དེའི་ནང་ལོ་ས་གནས་འདི་ནང་ལོ་ལ་ཚོགས་ཁང་འདི་ནང་ལོ་ང་ཚོ་འོས་འདེམས་བྱེད་ཀྱི་ཡོད། ད་ང་ཚོ་བུད་མེད་འོས་བསྡུ་ཁང་ནས་དཔེ་དགའ་སོང་། ད་ཡིན་གཅིག་མིན་གཅིག་ང་ཚོ་འདི་བྱེད་ཀྱི་ཡིན་ད། སུ་ཡར་སླེབས་ཡིན་ན་ར་ད་ཚང་མ་ལོ་སྤྲེལ་ནས་བཏང་རྒྱུ་འདི་སླེབས་ན་ཡག་པོ་ཞུ་ཡོང་ས་རེད། སུ་ཡར་སླེབས་ཡིན་ན་ཕྱི་ནས་རྩ་བ་རང་རྒྱག་གི་མ་རེད་ད་ཟེར་ནས་ང་ཚོ་སོ་སོ་གི་བར་ལ་ང་ཚོ་ཨིན་ཊར་བིའུ་ཅིག་སྐད་ཆ་བྱུང་། ད་དེ་འདྲ་བྱེད་ཐོག་ན་བོད་རིགས་སྤྱི་མཐུན་ཚོགས་པ་གི་ཕྱག་བྲིས་ནང་ག་རེ་བྲིས་ཡོད་རེད་ར། 15་དང་16་སུས་འདི་བྱེད་མ་བྱས་ཡིན་ན་ར་ངོས་ལེན་མ་བྱས་འདི་ཡིན་ན་ང་ཚོ་ངོས་ལེན་མེད་ཟེར་ནས་ཁོང་ཚོ་དཔེ་གསལ་པོ་བྲིས་ཡོད་རེད་ར། ཡིན་ནའི་ང་ཚོ་ད་ལྟ་བར་དུ་ཁོང་ཚོ་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོ་སྡུག་ཡིན་ཟེར་ལབ་མེད། ག་ཅི་བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་ཚང་མ་ལ་གི་ཚོགས་པ་རེད་བ། དངོས་གནས་དྲང་གནས་ད་འདི་བྱེད་ཐོག་ན་ཁོང་ཚོ་གིས་ད་15་ཁོང་ཚོ་གིས་འགྲིག་གི་རེད་གསུངས་རེད་ར། ཨ་ནི་16་ཁོང་ཚོ་གིས་འགྲིག་གི་མ་རེད་གསུངས། བྱས་ཙང་དང་པོ་དེ་ལ་སུན་གཅིག་གིས་སྐད་ཆ་དྲིས་སོང་ཨ། ང་ལ་སྐད་ཆ་དྲིས་སོང་ཨ། ཨ་ནི་17་དང་པོ་དེ་སུས་བླངས་རེད་ཟེར་ར། 17་དེ་ཡིན་རྒྱུ་དེ་ལ་གྲོས་ཆོད་བཞག་སྟེ་ཡིན་ནའི་ཁོ་ཚོ་གིས་སྔོན་ལ་བླངས་རེད། ཡིན་ནའི་སྔོན་དེ་གཞུང་གི་སྐད་ཆ་ཡོད་མ་རེད། ག་ཅི་ལབ་ན། ལས་ཀ་བྱེད་ཡ་དེ་མང་ཆེ་ཚོགས་པ་ས་གནས་འདི་ནང་ཆོག་ར། ཚོགས་པ་ཆེ་ཁག་ལྔ་དེ་ཚོ་འདུ་བྱེད་དགོས་ར། མ་གཞི་རྡ་རམ་ས་ལ་དབུས་ནས་འདུ་བྱེད་ཡ་མ་རེད་བ། དབུས་ཀྱི་ཨམ་ར་ར་བ་དེ་ཚོ་ད་ས་གནས་ཚང་མ་ལ་ལྟ་རྟོག་བྱེད་ཡ་རེད་མ་ཤེས་བ། དེའི་ཕྱི་ཐོག་ནས་ས་གནས་འདི་ནང་ལོགས་ལ་གྲོས་ཆོད་བཞག་མཁན་དེ་གཞི་བཟུང་ཁོང་ཚོ་མ་འགྲོ་བ་བྱས་ཁོང་ཚོ་འོས་འདེམས་བྱེད་ཐོག་ན་ང་ཚོ་17་གཉིས་ཆགས་རེད། ད་ཁོང་རྣམ་པས་ཀྱི་ད་ལྟ་དབུས་ངོས་ལེན་ཡོད་ཟེར་ཡོད་སོ། དབུས་ཀྱིས་ཁོང་ཚོ་ལ་དང་པོ་ངོས་ལེན་གྱི་རྩ་བ་ནས་ཚིག་མེད་ཟེར་རྒྱུ་མཚན་ག་རེ་ལབ་ན། ཨ་ལས་17་ཁོང་ཚོས་ཀྱི་ད་ལྟ་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་དང་གཞོན་ནུ་གི་ཚོགས་གཙོ་དང་ཨ་ནི་17་ཡར་གནང་གི་ཡིན་ཟེར་བ་འདི་ཚོ་ཚང་མ་ལ་ཁོང་ཚོ་ཕྱིར་འཐེན་བརྒྱབ་པ་ཨ་ཅང་ཨ་ཅང་བྱས་རོ། ད་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་གིས་ང་ཚོ་ཚང་མ་ལ་འདི་17་དེ་ང་ཚོའི་གི་ངོས་ནས་གནང་གི་ཡིན་ཞུ་དུས་ཨ་ནི་དབུས་ཀྱི་འོ་ད་འདི་ད་ག་ཚོད་ཡག་པོ་ཞེ་དྲག་འདུག་ཟེར་ནས་16་ལ་ད་འདི་ངོས་ལེན་བྱེད་རོགས་བྱེད་གསུངས་དུས་དང་པོ་འདི་གསུངས་པ་དང་། ཁོ་ཚོ་ལ་དེ་ཚོ་དབུས་ལ་ག་རེ་པྲེ་ཤར་ཡོད་ན་ང་འདི་མགོ་ཚོས་མི་འདུག་བ། འདི་ཞིག་དང་ཁོ་ཚོ་སྒང་ལ་གོ་ཐག་ལ་གོ་ཐག་ལ་ཏན་ཏན་ཡོད་ད་ངས་བསམ་ན་བ། དེ་ལ་བུད་མེད་ཁ་ཤས་ཟེར་ཁོ་ཚོ་བཤད་དགོས་ཡ་ཡོད་མ་རེད་བ། ཨ་ནི་ཨ་རི་ལ་ཏོག་ལ་སུ་མ་བྱས་དུང་གཏོར་དེ་ག་ནི་བྱེད་ཐུབ་མ་རེད་བ། ཨ་ནི་དེ་འདྲ་ལ་ཞིག་དང་ཁོང་རྣམ་པ་གིས་ཡང་དེའི་ཕྱིར་འཐེན་བསྐྱོད། ད་ཕྱིར་འཐེན་བསྐྱོད་ངེས་བསྐྱོད་ངེས་ཕེབས་རེད་བ། ད་ཁོང་ཚོ་གི་དཀའ་ངལ་ཅིག་ག་རེ་རེད་ན། ད་ལྟ་བཀྲ་ཤིས་ཆོས་སྒྲོན་གྱིས་རྡ་རམ་ས་ལ་ཕྱིན་ནས་ཁ་བཏགས་དང་སེར་པོའི་གོས་ནས་རྩིས་སྤྲད་ཡ་གི་ཁོང་ཚོ་གི་འདི་ཁོང་ཚོ་གི་ག་ལ་བ་ད་གྲོས་ཆོད་ཙམ་ཞིག་བཞག་ཚར་ཤག་ཟེར་ཡ་སྐྱོན་ཚར་ཤག་ཟེར། ད་དེ་ང་ཚོ་གི་རྩིས་ཁྲ་རྩོད་ལེན་སྐབས་ལ་ཞུས་པ་དེ་ཡིན་ནའི་དེ་རིང་འདི་ལ་མི་མང་མང་ང་འདི་ཞུ་ཡ་ཡིན་པ། ཏན་ཏན་ཏིག་ཏིག་རེད། ཁོང་རྣམ་པ་རྡ་རམ་ས་ལ་ཕེབས་པའི་བར་ནས་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གི་རེད། དངོས་གནས་དྲང་གནས་བོད་ནང་ལོགས་ལ་ཚང་མ་ལ་ད་ཁོ་ར་དཀོན་མཆོག་དེ་འདྲའི་ཐུགས་ཕམ་གི་རེད་བསམ། ད་ཁོང་རྣམ་པ་གི་འགྲིག་གི་རེད། ད་སྤྱི་ཟླ་5་པའི་གི་ཏ་རིག་9་བར་དུ་ཨ་ནི་ཁོང་རྣམ་པ་བཞུགས། ཨ་འདིའི་རྗེས་ལ་ཁོང་ཚོ་རྩིས་སྤྲད་ཡ་བྱས་ནས་ཨ་ནི་ཁོང་བཀྲ་ཤིས་ལགས་དང་རྣམ་གྲོལ་ལགས་ཁོང་གཉིས་ལ་མཇལ་དར་སྒྲོན་ས་རིག་རེ་སྤྲད་འདུག་ད་འདི་དབུས་ཀྱི་ནོར་དང་། ད་ངས་དབུས་ནོར་རེད་ཟེར་རྒྱུ་མཚན་ག་རེ་ལབ་ན། ཕ་གི་ལ་15་དང་16་གཉིས་ཀ་ཕྱིན་པའི་ཚོགས་ཆེན། ཚོགས་ཆེན་འགྲོ་དུས་ནས་ད་ས་ནིའུ་ཡོག་འགྲོ་སོང་བཏང་བ། ཡིན་ནོ། འདི་ནང་ནས་ངས་བེང་ཨེ་ཀའུན་ཊི་ལ་ཞུ་ཡ་ད། ད་ཁོང་ཚོས་ནི་ཕ་གི་ལ་འགྲོ་སོང་བཏང་ཚར་ཞུ་བ་ད་ཁྱེད་རང་ཚོ་ཚང་མ་ལ་ཕེབས་ཤག་ཁྱེད་རང་ཚོ་ཨ་ནི་ཚོགས་ཆེན་ནང་ལོགས་ལ་དཀོན་མཆོག་བཀྲ་ཤིས་ལོ་ལེགས་ཅན་གྱི་ཞུ་ལན་བྱ་རོགས་གནང་། ཨ་ནི་སྤྱི་ཟླ་5་པའི་གི་ཏ་རིག་9་ལ་ཨ་ནི་དཀོན་མཆོག་བཀྲ་ཤིས་ལོ་ལེགས་རྩིས་གནང་རོགས་གནང་ལབ་ཡིན་ན། བཀྲ་ཤིས་ལོ་ལེགས་བྱེད་དགོས་ད། འདི་མ་བྱས་པ་བྱས་ཁོང་ཚོ་ཕ་གིའི་ཚོགས་ཆེན་དུ་དང་ཁོ་གཉིས་གཉིས་ལ་ནང་ལོགས་མ་བཏང་བ་བྱས་རོ། ཨ་ནི་ངས་ཀྱི་ཞེ་ས་མ་བྱས་ནས་ཁྱེད་ཕ་གི་ནས་ཤི་ཕི་ཤི། ད་འདི་མི་དབུས་དཔེ་ས་དོ་མེད་རོ། འདིའི་སྒང་ནས་ཕ་གིའི་ཚོགས་ཆེན་ནང་ལ་ས་གནས་ཀྱི་ཚོགས་གཙོ་ཚོགས་གཞོན་ཚོགས་གཞོན་ག་ས་རྒྱུན་ལས་གཉིས་གཉིས་ཡོད་ད། ཁོ་ཚོ་སུ་གང་ཅིག་གན་དགོས་ཅིག་ལབ་མི་འདུག་རོ། ཨ་ནི་ཁོང་རྣམ་པ་ས་གནས་ག་ས་ག་ལ་བུད་མེད་ནུས་སྟོབས་སྐོར་ཞུ་ཐེབས་ཀྱི་འདུག་ཨ། འདི་རེད་པས། ད་ཁོང་ཚོ་གི་བུད་མེད་ནུས་སྟོབས། སྐྱེ་དམན་གཉིས་ལ་བརྙས་བཅོས་བཤད་ཀྱི་བུད་མེད་ནུས་སྟོབས་རེད། ཕ་གིར་རྡ་རམ་ས་ལ་ཚོགས་ཆེན་ལ་ཐོག་ནས་ཕི་ཡ་དེ་བུད་མེད་ནུས་སྟོབས་རེད། ག་གི་བུད་མེད་ནུས་སྟོབས་རེད། ང་གཅིག་བྱ་བ་མ་རེད། བུད་མེད་ནུས་སྟོབས་དང་པོ་དེ་ལ་ནང་ལ་བཀྲ་མ་ཤིས་ན་ཕྱི་ལ་དོན་འགྲུབ་ཡ་ཡོད་མ་རེད་ཟེར་ཡ་གཏམ་དཔེ་ཞིག་འདུག་ཨ། འདི་ནང་བཞིན་རེད་བ། སོ་སོ་ནང་ཁུལ་ནང་ལ་འཛིང་བསྡད་ནས་དེ་ལ་སྐད་འབོད་བརྒྱབ་ནས་ད་ཚང་མ་དེ་ལ་ཁོ་ར་སྐད་བརྒྱབ་ནས་ད་ཅིག་ཡོད་ར། ང་ཚོ་ཚོགས་པ་ཆེ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ད་ང་ཚོ་སུ་ལས་ནས་སྐད་བརྒྱབ་ནས་འདི་ཚོ་མང་བ་རྒྱ་མིའི་གཞུང་ཚབ་ལ་ཡོང་གི་རེད་སྐད་འབོད་རྒྱག་གསུམ་བརྒྱ་དུས་དྲན་ལ་ཡོང་གི་རེད། ང་ལྟ་བུ་རེད། ཚོགས་པ་མང་པོ་ངས་ཁོ་ཚོ་ངས་འདི་ཞུ་ཡ་ཡིན་བ། དེ་ནས་ཁོང་རྣམ་པས་ཀྱིས་ད་ལྟ་འདི་གསུང་གི་འདུག་ཨ། ད་ལྟ་ང་ཚོའི་གི་བོད་ཀྱི་བུད་ དེ་དུས་ང་ལ་ག་རེ་ལབ་ཟེར་ན། ཨོ། བུད་མེད་ཚོགས་པ་ལབ་ཡ་ཡོད་མ་རེད། བོད་ཀྱི་བུད་མེད་ལྷན་ཚོགས་ལབ་རེད་ཟེར། ད་བོད་ལ་ད་ང་ཚོ་ཆོལ་ཁ་གསུམ་ཡིན་གྱི་འདུག་ཨ། ངས་འདུག་ས་དང་། ད་ད་ལྟ་ཁོང་ཚོ་གཞི་ནས་ག་རེ་ལབ་དགོས་ན། ད་ལྟའི་ང་ཚོའི་གི་བུད་མེད་ལྷན་ཚོགས་ཅིག་འདུག་ཨ། འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་བུད་མེད་ལྷན་ཚོགས་རེད། འདི་ཁྱེད་རང་ཚོ་གསན་ཡོད། Have you ever heard that idiocy? རོ། འདི་དངོས་གནས་དྲང་གནས་རྐུབ་སྟེགས་ཅིག་རེད་བ། ངས་ནི་ད་ལྟ་བར་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་བུད་མེད་ཚོགས་པ་གོ་མ་མྱོང་། མདོ་ཁམས་ཆུ་བཞི་སྒང་དྲུག་ནི་བོད་སྤྱི་ཡོངས་ཀྱི་དཔེ་ཁོ་ར་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བྱས་ནས། ང་ཚོའི་གི་སོ་སོའི་ལུང་པ་དང་ནི་དམག་འཛིང་མི་མང་པོ་གྲོངས་ནས་ང་ཚོ་ཨ་རི་ནས་ད་ལྟ་སྐྱིད་པོ་བསྡད་དེ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་རེད་བ། ད་ཁོ་ར་ག་ཅི་ཉལ་ལ་སོང་བ་དེ། དེ་ཞིག་བྱུང་བ་དང་ག་ཅི་ཉལ་ལ་སོང་བ། ཨ་ནི་ང་ཚོའི་གི་དབུ་ཁྲིད་ཚང་མ་ལ་དུ་ཐོག་མི་མང་ཡིན་ན་ག་ཅི་བ་ང་ཚོ། སོ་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 ལ་ཨ་མའི་བུ་ལ་འཇོན་ཐང་ལ་ཡོན་ཏན་ལ་དགའ་ན་ཅི་ལ་བདག་པོ་ཡོད་མ་དོན་ཤོག་མ། འདི་ནི། ཨ་ནི་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོའི་གི་ང་ཚོ་ད་སྐབས་17གི་རྒྱུན་ལས་རྣམ་པ་ཚོ་གི་ཕྱག་བྲིས་དང་ཊེག་སི་དཔེ་ཁོ་ར་ཨི་མེལ་མང་པོ་ཞིག་བཏང་དང་ང་ཚོས། བཏང་ནས་ང་ཚོ་སྐུ་ཚེ་ད་གཅིག་སྒྲིལ་བཟོ་གི་ཡིན་ལ་ཁོ་རང་རྣམ་པའི་གི་ཚོགས་འདུ་ནི་རྩ་བ་རང་བསྐོང་མ་སོང་། ང་ཚོ་ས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 ོ་དེར་བཅར་ཡིན། བཅར་ནས་ང་ཚོས་གི་གྲོས་ཆོད་ཁ་ཤས་བཞག་ཡིན། ད་ལྷན་རྒྱས་ཚོ་གིས་ཁོང་རྣམ་པ་གི་ད་ལྟ་བི་ཌི་ཡོ་དེ་ང་ལྟ་ཡ་ད་དུས་ཚོད་མེད། ཡིན་ནའི་དྲ་ཁང་ཚོས་མི་ཁ་ཤས་ལྟ་གི་འདུག་བ། ཁ་ཤས་ཀྱིས་ང་ཚོ་ཨ་མཆོག་ནང་བླུག་གི་འདུག་བ། ད་གང་ལྟར་མ་ལྟར་ང་ཚོ་གྲོས་ཆོད་ག་རེ་བཞག་ལབ་ན། འགྲིག་གི་རེད། ད་ང་ཚོ་11གི་ཚར་ཆགས་དགོས་བ་བྱས་ཡོད་ར། ཁྱེད་རང་ཚོ་11དང་ང་ཚོ་11གི་སྣུམ་མདོག་ལ་ང་ཚོ་འོས་འདེམས་བྱེད་དགོས། རེད་བ། ཨ་ནི་ང་ཚོ་མི་མང་སུ་དགོས་རེད་ན་ཏག་ཏག་བྱས། འདི་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་རེད་བ། ཨ་ནི་ས་གནས་ཀྱི་མི་མང་གི་གདམ་དགོས་རེད་མ་གཞི་མི་མང་ཆ་ཚང་གི་གདམ་ཡ་ཡོད་མ་རེད་བ། འདི་གྲོས་ཆོད་གཅིག་བཞག་འོ་ན་མེད་ན་ནི་ང་ཚོས་རེ་རེ་བྱེད་དགོས། ལོ་གཅིག་གཅིག་ཡིན་ན་ད་ལོ་གཉིས་ཡིན་ན་ག་རེ་གཅིག་ང་ཚོ་སྤྲོད་པ་ཞིག་བྱེད་དགོས། འོ་ན་ནི་ལྔ་གཅིག་དང་དྲུག་གཅིག་ཨ་ནི་གལ་སྲིད་ལྔ་དེ་ལ་མི་ཉུང་བ་རེད་བསམ་ན་ལྔ་དེ་ནས་ཚོགས་གཙོ་དང་། ང་ཚོ་གི་དཔེ་ཁོ་ར་ཐབས་ཤེས་གང་ཡོད་ཞིག་དེ་མི་མང་ཚང་མ་ལ་གསལ་པོ་ཅིག་ཞུ་ཡ་འདྲ། ལྷག་པར་དུ་ཐད་གཏོང་ཟིན་ན་དེ་ཚོ་ཚང་མ་ལ་གསལ་པོ་ཞུ་ཡ་ཡིན་བ། ངས་འདི་ད་འདི་ནང་ལོགས་ལ་ཁོ་རང་རྣམ་པ་ག་རེ་གསུངས་པ་རེད་ན། འདི་སྒྲིག་གཞི་འགལ་རེད། ང་ཚོ་བྱེད་ཀྱི་མེད། ག་གི་སྒྲིག་གཞི། དང་པོ་ཁོ་རང་ནས་སྒྲིག་གཞི་འགལ་རྒྱུ་ཡིན་པ། རེད་བ། དངོས་གནས་དྲང་གནས་ད་དང་པོ་ཁོ་རང་ནས་སྒྲིག་གཞི་གཞི་བཟུང་ག་རེ་ཕྱིན་པས། ང་ཚོ་གི་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ནང་ལོགས་ལ་ཨ་ནི་བུད་མེད་གསུམ་རེ་ཆགས་སོང་ཁོ་ཚོ་གསུམ་ལ་དཔེ་ཁོ་ར་ཕུད་དགོས་རེད་ཟེར་སྒྲིག་གཞི་ནང་ཕལ་ཆེར་ཡོད་ཀྱི་མ་རེད། ཨ་ནི་དཔེ་ཁོ་ཚོགས་གཞོན་ཕུད་ནས་ཚང་མ་ལ་ཕུད་དགོས་རེད་ཟེར་སྒྲིག་གཞི་ཡོད་ཀྱི་མ་རེད་རོ། ཁོ་རང་ལ་དེ་ལ་སོ་སོའི་གི་དཔེ་ཁོ་ར་མི་བཅུ་པོ་ཅིག་དཔེ་ཡར་བསྡུས་ནས་རོ། ཨ་ནི་ཁོ་ཚོ་འོས་འདེམས་བྱེད་དགོས་ལབ་ཡ་སྒྲིག་གཞི་ཡོད་ཀྱི་མ་རེད། ཁོ་ཚོ་སྒྲིག་གཞི་ག་གི་འགལ་ཡོད་ན་འདི་ང་མགོ་ཚོས་མ་སོང་། འདི་ཅིག་བྱ་ལས་ནང་ལོགས་ན་ཞུ་འདུག་ད་བཀའ་མོལ་ཅིག་ཁོང་ཚོས་ག་ལ་ཟེར་ན་ཨའི་ཌི། ཨའི་ཌི་གི་དཔེ་བཞག་པ་རེད་བ། ད་འདི་ལ་ངས་ཀྱི་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན་རེད་བ། ད་ལྟ་15ལ་རྙོག་དྲ་བྱུང་བའི་སྐབས་དེ་ལ། ཚོགས་གཙོ་དེ་ཚོ་ད་ནིའུ་ཇར་སི་བཞུགས་ཀྱི་ཡོད་ཙང་། ཨ་ནི་ཁོ་རང་གི་ད་བེང་ཨེ་ཁའུན་ཊི་དེ་ཁོང་ཚོས་ཀྱི་རྩིས་པ་ལ་ཕུལ་བཞག་པ་བེང་ཨེ་ཁའུན་ཊི་དེ། ད་ཁོ་རང་གི་མངོན་ཤེས་ཡོད་མ་རེད། ཨེ་འདྲ་རྙོག་དྲ་བྱུང་ནས་ཁོང་ཚོ་ཚང་མ་ལ་ཁོང་ཚོ་ཚོ་དོན་གྱི་རེད་བ་མེད་ན་ང་ནི་ཕུལ་གྱི་རེད་ནི་མངོན་ཤེས་ཡོད་མ་རེད། ཨ་ནི་ཡིད་ཆེས་མེད་པ་ཅིག་རྩིས་པ་ལ་བཞག་ཨ་ནི་ཆུ་ཚོད་འོས་འདེམས་བྱས་པ་དང་བེང་ཨེ་ཁའུན་ཊི་དེ་ཁོང་ཚོ་ལ་ད་བེང་ཨེ་ཁའུན་ཊི་ང་ཚོ་ས་ལ་ཡོད་རེད། བདེན་པ་རེད། བེང་ཨེ་ཁའུན་ཊི་ཁོང་ཚོ་ས་ལ་ཡོད་རེད། བྱས་ཙང་ང་ཚོས་ཀྱི་ཕར་སི་ཊི་ཕན་ཌི་རེ་ཛིང་ལ་དེ་རིང་འདི་ལ་ག་རེ་བྱས་ལབ་ན་ང་ཚོས་ཀྱི་ཐེངས་དང་པོ་གི་ང་ཚོས་ཀྱི་དཔལ་འབྱོར་བསྡུ་རུབ་བྱུང་བ་རེད་བ། དཔལ་འབྱོར་བསྡུ་རུབ་ང་ཚོ་ག་འདྲས་བྱས་ལབ་ན་ང་ཚོ་རྒྱུན་ལས་11གི་པེ་ཤག་བསྡུས་ནས་ང་ཚོ་དཔལ་འབྱོར་བསྡུ་རུབ་བྱས་ཡིན་ད། མ་གཞི་སུ་གང་གིས་པེ་ཤག་སྟོན་རྒྱུ་མེད་ད། འདི་སུ་གསལ་པོ་བཟོ་རྒྱུ་ཡིན་ད། ཨ་ནི་ཁོ་རང་གིས་ག་ལབ་ད་ན། ཨོ་ད་དེ་ནས་པེ་ཤག་བཟོ་རྒྱུ་དེ་བར་དུ་རེད། ང་ཚོས་ཀྱི་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་དེ་ཁྲིད་དུ་ཨ། འདི་ཡི་མིང་ཁྱེར་ཚར་བ་ཞིག་འོག་ལ། པེ་ཤག་བཟོས་འདུག་ན་ང་ཚོས་ཀྱི་ཨ་ཁའུན་ཊི་ཆེ་ག་རེ་ང་ཚོ་བྱེད་ཀྱི་རེད་བ། 50 མ་གཞི་གཅིག་ཆགས་རེད། མ་གཞི་ད་ལྟ་18 19 20 འདི་འགྲོ་གི་ཡོད་ཀྱི་མ་རེད། གཉིས་གཉིས་འདི་འདྲ་འགྲོ་གི་རེད། དཔེ་བསགས་རེད། འདི་ནས་ད་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནིའུ་ཡོག་དང་ནིའུ་ཇར་སི་སྒོ་བརྒྱབ་ནས་འགྲོ་གི་རེད་བསམ་གྱི་འདུག་ང་ཚོ་ག་རེ་ལབ་ན་འདི་ཁོང་རྣམ་པའི་གི་ཆབ་མོ་འདི་ཆབ་མོ་ཨ་རའི་ལག་པ་ལ་མེད་རྒྱུ་དེ་ནི་ཐུགས་ཁྲལ་ཞུ་གནང་གི་རེད་བ། ཁྱེད་རང་ཚོ་ལ་བེང་ཨེ་ཁའུན་ཊི་ཡོད་རྒྱུ་དེ་འདི་ཡག་པོ་བདག་པོ་རྒྱབ་མི་ཤེས། ང་ཚོ་རྩིས་དེ་ངས་རྩིས་རྒྱག་གི་ཡིན། འདི་ཅིག་ཞུ་འདོད་བྱུང་སོང་། ཨོ་དེ་ནས་ཁོ་རང་ཚོ་གིས་ད་ཨའི་ཌི་སྐོར་གསུངས་སོང་། ཨའི་ཌི་ཞིག་བཟོས་ཤག་ཨའི་ཌི་ཡོད་སོང་། ཨའི་ཌི་མེད་ན་ང་ཚོ་འོས་འདེམས་བྱེད་ཐུབ་མ་རེད། ད་ཨའི་ཌི་དེ་ད་ལྟ་བཀྲ་ཤིས་ལགས་ཁོང་ཚོས་ཀྱི་སྐབས་15འི་སྐབས་ཀྱི་ཨའི་ཌི་བཟོ་དགོས་སོང་། འདི་ཁོ་འདྲ་ཅིག་སྒྲིག་གཞི་ཡི་གཞི་བཟུང་ལོ་གཉིས་ལ་སྒོར་མོ་25རེད། ད་ཁོང་རྣམ་པས་ཀྱི་ད་ལྟ་ལོ་བཞི་གི་སྒོར་མོ་40ཞིག་འདུག་ཨ། འདི་ཛ་དྲག་ཁོང་ཚོས་ཀྱི་བཟོ་རྒྱུ་རེད་བ། ཧབ་ཏ་བ་ད་ག་ཅིག་ངས་ད་ལྟ་ཧ་གོ་ཡོད་ན་ང་ཛ་དྲག་ནང་ཡོད་བ། འདིའི་ཕྱི་ཐོག་ནས་ང་ཚོས་ཀྱི་ཨའི་ཌི་བཟོ་རྒྱུ་དེ་ཚང་མ་ལོ། ད་ལྟ་བཀྲ་ཤིས་ལགས་ཀྱིས་དབུས་ལ་ཕུལ་ཡོད་ད། ད་ཕུལ་ཡ་དེ་དཔང་པོ་དེ་ང་རང་ཡོད། གང་ཡིན་ཟེར་ན་ཁོ་རང་གིས་དབུས་ལ་ཕུལ་ཚར་ན་དབུས་ནས་ཕེབས། ཕེབས་དུས་ང་ཚོ་ཚོགས་འདུ་སྐོང་དུས་བ་ནས་ཨ་ནི་ང་ཚོས་ཀྱི་ཨའི་ཌི་སྐོར་གསུང་དུས་ཞུ་དུས་བ་ནས་འདི་དུས་བ་ནས་ཚོགས་གཞོན་ཟུར་པ་སྐལ་བཟང་ཡུལ་ལགས་ཁོ་རང་རང་ནས་གསུངས་ཟུར་བ། ཨོ་ང་ཚོ་དེ་པེ་ཤག་ང་ཚོ་ཆེན་པོ་དེ་གཞལ་མེད། ད་གཞལ་མེད་ན་ང་ཚོ་ཁོང་རྣམ་པ་མ་ཉར་རང་ཉར་བ། འདི་ནང་ན་ཁོང་དང་རྣམ་གྲོལ་ལགས་ཁོང་ཚོ་གི་སོ་སོ་གི་ཨ་མ་ནས་དེ་ཚོ་སྟོན་གོ་ད་ར། ངས་དྲང་པོ་བཤད་རེད་བ། ངས་ཞུས་ཨ་ཙི་ད་དཀོན་མཆོག་གསུམ་སོ་སོ་ལ་བེང་ཨེ་ཀའུན་ཊི་ཡོད་མ་རེད། པེ་ཤག་མ་རེད། བོད་ཀྱི་བུད་མེད་ལྷན་ཚོགས་ས་གནས་འདི་གི་ལས་འགུལ་སྤེལ་བསྡད་ར། ཁོང་ཚོ་གི་བུད་མེད་སྒེར་ལངས་བྱས་རེད། གསུམ་བཅུ་ག་ས། What do you call it? སླར་གསོ་ཉི་མ་དེ་གནང་དགོས་རེད། ཚང་མ་གནང་དགོས་རེད། འགྲོ་སོང་བཏང་དགོས་ར། འདི་ཚང་མ་ལ་ཚོགས་འདུ་སྐོང་དགོས་རེད། འདི་ཚོ་ཚང་མ་ལ་འགྲོ་སོང་ལ་ག་རེ་སུས་པེ་ཤག་སྤྲད་རེད། འདིའི་ཆེད་དུ་ཡིན་པ་ཡིན་ནའི་ར་ང་ཚོ་རྩིས་ཁྲ་རྩོད་ལེན་གྱི་སྐབས་དེ་ལ་ཨ་ནི་ངས་ཀྱི་འདི་དང་ཐད་གཏོང་ནང་ཞུས་པ་ཡིན། ཁོང་ཚོ་ཡི་ཡིག་ཆ་ཡོད་ལ་ས་ང་ཡིག་ཆ་དེ་ང་ག་རེ་ཞུ་གི་འདུག་ཟེར་ན་ཡིག་ཆ་དེ་བཀྲ་ཤིས་ལྷུན་ས་ལྷག་ག་ཅི་ལ་ཁོང་ཚོགས་གཙོ་ར་ཚོགས་གཙོ་ཡིག་ཆ་ཉར་བ། ད་ཡིག་ཆ་ཁོང་ཚོ་ས་ལ་ཡིག་ཆ་ག་གི་ཡིན་ན་ཧ་གོ་མེད། ག་ཅི་ཡིག་ཆ་ཡོད་མེད་ན་འདི་ཌུ་པི་ལི་ཀེ་ཊི་རེད་བ། ག་ཡིན་ཟེར་ན་ད་ལྟ་501C་ཞུ་བ་འདི་ང་བསྐྱར་དུ་ཅིག་ཞུ་གི་འདུག་བ། འདི་སྔོན་མ་ཚོགས་གཙོ་གཅིག་གིས་ད་ལྟ་འདི་ད་འདི་ན་ང་མཚན་འདི་འབོད་གི་མེད་ར། གཅིག་གི་སྐབས་དེ་ལ་མེད་ཚིག་ཤག་501C་འདི་བསྐྱར་དུ་རག་ཡ་མ་རེད། ཡིན་པ་ཡིན་ན་འདི་གི་ཕ་གི་ལ་ད་ལྟ་གཞུང་ལ་ཞུ་དུས་བ་ནས་ཨ་ནི་ཡ་འདི་གི་ཚབ་ལ་tax exempt པའི་IRS་གི་ཡི་གེ་བྱོས་ར། འདི་ཚང་མ་ལ་བསྡད་ཡོད་རེད། འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་སུ་ཟིན་ནས་འདུག་ན་ང་ཚོ་གི་སྤྱན་འབུལ་ཞུ་ཆོག་ཟེར་བ། བྱས་ཙང་ཡིག་ཆ་ཚང་མ་ལ་ང་ཚོ་ཡོད་རེད། ཨ་ནི་དངུལ་ཁང་གི་ཁོང་ཚོ་ཚ་རེད། ད་འདི་རེད། གོ་གོ་སྐད་ཆ་ཆ་ཆ་བྱས་ར། ད་ག་རེ་ཞུས་ན་འདི་རེད་ཤག་སེམས་པ་ཕངས་པོ་དེ་ཞུ་བ་ཞིག་ག་རེ་བྱུང་སོང་ལབ་ན། ད་འདི་ཚང་མ་ལ་ང་ཚོ་ཁ་སང་ཉི་མ་བྱུང་རྒྱུ་དེ་ཚོ་ང་རེ་གི་དེའི་ནང་ལོགས་ལ་ཅིག་པོ་ཡིན་ཊི་རེ་ཞིག་བྲིས་ཡིན། གཞན་དག་གས་མེད། ངས་རྩོམ་དགོས་ཡ་ལ་ཨེ་འདྲ་གས་མེད། ཡིན་པ་ཡིན་ནའི་ད་ལོ་ཡ་ཡ་ལས་དོ་ནི་མཚམས་མཚམས་ཏོག་ཙམ་བརྗེད་འགྲོ་མིན་ཞིག་འདུག་དེ་བྱེད་དུས་ང་རེ་དྲན་པ་གསོ་ཡ་ཆེད་དུ་པོ་ཡིན་ཊི་བྲིས་ཡིན། ད་འདི་ནང་ལ་ནན་སྐྱོན་ཅིག་ག་རེ་ཞུ་གི་འདུག་ཟེར་ན། ད་མཐའ་མ་དེ་ལ་ཁོང་ཚོ་གིས་ད་ལྟ་ཁྲིམས་ཁང་ལ་ཐུག་གི་ཡིན་ཟེར་ནས་ཁོང་ཚོ་གིས་འདི་བཀའ་མོལ་གནང་བཞག་པ། ད་ང་ཚོ་གིས་བོད་པ་གིས་བོད་པ་ལ་ཁྲིམས་ཁང་ཐུག་ཡ་དེ་དཔེ་ཡག་པོ་རེད་བསམ་གྱི་འདུག་དངོས་གནས་དྲང་གནས། ད་འདི་ང་ཚོ་ལག་ཟིན་པ་ཞིག་ལྷག་ཡོད་མ་རེད་བྱེད་ཡ་རེད་བ། གང་ཡིན་ཟེར་ན་སྔོན་མ་དེ་བ་ལ་ཁོང་ཚོས་གིས་ད་ལྐོག་ནས་ད་ཁོར་བེང་ཨ་ཀའུན་ཊི་སྤྲད་ཡ་གི་ཆེད་དུ་ནས་དུ་དུ་བ་ནས་ཚོགས་གཙོ་ཟུར་པ་གིས་གསུངས་སོང་། ད་ལྟ་ཚོགས་གཙོ་ཟུར་པ་ལ་ད་ནི་ང་ཚོ་ཅག་ཞུ་དུ་ལ་ཞུ་བ་ད་ཁོ་རང་གསུངས་སོང་། ཡིན་རྒྱུ་ད་ད་གཉིས་འདི་བྱེད་ཆོག་གི་མ་རེད་ཟེར་བ། ཨ་ནི་འདི་ཚང་མ་ལ་ཁོང་ཚོ་ལྐོག་ལ་ད་ཚོགས་གཙོ་མེད་པའི་སྐབས་དེ་ལ་ཁོང་ཚོས་ཀྱི་ད་ཁོ་རྩིས་ཁྲ་རྩོད་ལེན་འདི་གནང་བྱེད་དུ་བ་ནས་འདི་དངོས་གནས་ཅན་ཁྲིམས་འགལ་བ་དེ་ཡིན་པ་ཡིན་ནའི་ད་བཟང་སྤྱོད་ཐོག་ནས་ང་ཚོ་གི་བོད་པ་ཅིག་བོད་པ་ཡིན་པའི་ཐོག་ནས་ཨ་ནི་ང་ཚོ་གི་ཅིག་ག་ལེ་བ་ཁྲིམས་ཁང་གཏུག་རེ་བྱས་ན་ཡག་པོ་མཐོང་མི་འདུག་གསུང་ཡ་དེ་ད་བཟང་སྤྱོད་དེ་རྦད་ཁོ་ར་སྤང་རྒྱུ་རེད། ད་ནི་བསམ་པ་ངས་ཀྱི་ཚོགས་གཙོ་རང་ལ་ཞུ་གི་ཡོད་རེད་བ། བཟང་སྤྱོད་ཀྱི་ཚིག་དེ་ངས་འདི་ལ་རྩ་བ་རང་བེད་སྤྱོད་མ་བཏང་རོགས་གནང་ཟེར་བ་འདི་ཅིག་ཞུ་འདོད་བྱུང་ན། ཨ་ནི་འདི་ཅི་ཏོ་ཨ་ནི་ད་དེ་རིང་འདི་ལ་ཁོ་ཚོ་གི་ཁྲིམས་རྩོད་པ་ཞེ་པོ་ཅིག་ཁྱེར་ཡོང་ཡིན་ཟེར་བ་བཤད་བྱས་པ། ཁྲིམས་རྩོད་པ་ཡིན་ད་ཆི་རེད་མི་འདུག་ག་རེ་མེ་སེན་ཇར་ཡི་གེ་བཏང་སྤྲད་ནས་ཡོད་བ། འདི་ཡི་ཁོ་ཚོ་གི་ད་དེ་རིང་འདི་ལ་ཧ་ལས་པ་གི་དེ་རིང་གི་ང་ཚོ་གི་མཚན་ཚོགས་འདི་བཀག་ཡ་གི་ཐབས་ཤེས་བྱས་ཤག་ཁོ་ཚོས་རོ། ཐབས་ཤེས་བྱས་པ་ལ་ལྷག་ལ་ཁོང་ཚོ་གི་ང་ཚོ་གི་གཞས་པ་གཞས་མ་ཡིན་པ་ལ་གཞས་པ་བཏང་ཤག་རོ། ཐབས་སྡུག་རེད་བསམ་གི། གཞས་པ་གཞས་མ་དེ་ཚོ་ཨར་ཊིསི་རེད་ད། ཁོ་ཚོ་ལ་ཆག་པ་གནང་འདུག་ན་ཁོ་ཚོ་བཏང་ག་ཡོད་ཕེབས་པ་རེད་བ། ཁྱེད་ཚོ་ལ་གལ་གསུང་ཡ་ཡིན་ན། ཚོགས་གཙོ་ནོར་བུ་ལགས་ད་ག་རང་ཡོད། ང་ལ་ཁ་པར་བཏང་། ངའི་ཁ་པར་ཨང་གྲངས་ནི་ཡོངས་གྲགས། ང་ལ་ནི་ཁ་པར་བཅས་ཡོད་ཡོང་འདུག་ར། གཞན་དག་ག་ས་ག་ལ་ཁ་པར་བཏང་དགོས་ཤག་ངའི་རྒྱུ་ལ་དེ་ཚོ་བཏང་ན་འགྲིག་གི་རེད། ང་དེ་དེ་ངས་སྔོན་མ་ནས་ཞུ་གི་ཡོད་ར། མི་མང་སྐོང་། ཁྱེད་རང་ཚོ་མའིག་ཅིག་ཟིན། ངས་མའིག་ཅིག་ཟིན། གོ་སྡུག་དཀའ་སྡུག་པ་ནི་ཏུ་པ་ནི་ཡོད་རེད། མ་གཞི་ཏག་ཏག་ཅིག་མ་བསྡད་དེ་སོ་སོ་ཚང་མ་ང་ལ་ཐད་གཏོང་ར་བཟོས་པའི་ག་ཆེ་བ། སོ་སོ་གཅིག་པོ་ཅིག་ར། ཕོན་ནས་ཁྱེར་ནས་སྐད་ཆ་སུ་ཡིན་ནས་ཐ་ཆང་བཤད་འདུག་ད། མིའི་མདུན་ལ་བཤད་ད། རོ། དཔང་པོ་བྱས་ནས་བཤད་ད། ཡིག་ཆ་སྟོན་ད། ག་རེ་ཡིན་ནས་རོ། འདི་ཞུ་གི་ཡོད་ཡིན། འདི་ཞུ་པ་ན་ཁྱེད་རང་རྣམ་པ་གིས་ཁྲིམས་ཁང་གཏུག་ཡ་གི་གདམ་གི་དེ་སྤྲད་ས་ནོར་རེད་ཞུ་འདོད་བྱུང་སོང་བ། གལ་སྲིད་ད། ཨོ་ད་ང་ཚོ་བོད་པ་ཟེར་ན་དེ་ད་གལ་མི་འདུག་ཡ་པ་ང་ཚོ་གི་དེ་ཁྲིམས་ཁང་ལ་སྐད་ཤོར་བ་བསམ་ན། གྲ་སྒྲིག་ཨང་སང་ཡོད། འདི་ཅིག་ཞུ་དགོས་བྱུང་སོང་། ལས་ཀ་ནས་དགོངས་པ་ཞུ་དགོས་བྱུང་ན་འགྲོ་ཆོག་ཆོག་ཡོད། ཡིན་ནའི་ཁོང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ཁོ་ར་ཅིག་ག་ལ་ཁྲིམས་འགལ་ད་འདི་ད་ཡང་ལྐུགས་པའི་སྐད་ཆ་རེད་བསམ། ཁ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་འདི་ཁོང་རྣམ་པ་གི་བོད་རིགས་སྤྱི་མཐུན་ཚོགས་ཁང་འདི་མ་ཡང་ན་ར་ཁོང་ཚོ་མོར་གེཇ་སྤྲད་པ་ད་ཁྱེད་ཚོ་སྤྲད་ཡིན་པས་འདི་ཅིག་ཞུ་དགོས་བྱུང་སོང་། ཨ་ནི་ཁོང་ཚོས་བོད་རིགས་སྤྱི་མཐུན་ཚོགས་པ་གི་གསལ་པོ་ཅིག་ག་རེ་ཞུ་ཡོད་འདི་ཞུ་དགོས་ད། ཁྲིས་མས་བྱས། ཨ་མའི་དུས་ཆེན་བྱས་ར། དེ་ཡེ་ཤུ་གི་སྐྱེས་སྐར་ཡོད་བ། འདི་བྱས། ཨ་ནི་ཨ་མའི་ཡེ་ཤུ་གི་འཁྲུངས་སྐར་བྱས། ཨ་མའི་དུས་ཆེན་བྱས། ད་བུད་མེད་ཀྱི་ཅིག་ཡོད་ར། བུད་མེད་སླར་གསོ་ཉིན་མོ་བྱས། ཨིན་ཏེ། ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དུས་ཆེན་ཡིན་ན་དེ་ཚོ་སྐབས་ལ་གཉིས་ཀ་ལ་སྤྲད་ཀྱི་མེད་ཟེར་ད། གཞན་དག་སུས་ག་དུས་གཡར་ན་སྤྲད་ཀྱི་ཡིན་ཟེར་ད། ཁོ་ཚོ་བོད་སྐད་ནང་ལ་དཔེ་གསལ་པོ་ཅིག་ལབ་སོང་ར། འདི་ཁོ་ཚོ་གི་གསན་མི་འདུག་ར། འདི་བྱས་ཙང་དེ་རིང་འདི་ལ་ ང་ཚོ་ཁ་སང་བར་དུ་ལ་དེ་ཡར་མར་གྲ་སྒྲིག་བྱེད་སྟངས་འདི་ཚང་མ་མཐོང་ཐོག་ནས་ཧ་ལས་པ་མིག་ཚ་ཤག་རེད་བ། བྱས་ཙང་ང་དེ་རིང་འདི་ལ་དངོས་གནས་དྲང་གནས་དང་པོ་དོ་ལ་ད་ང་ཚོ་ཚོགས་གཙོ་ཡིན་པ་ཆ་ནས་ཅིག་མདུན་ལ་བསྡད་ཡ་དང་ཨེ་འདྲ་གྲ་སྒྲིག་ལ་ཞུགས་བྱས་པའི་མདུན་ལ་བསྡད་ཡ་དེ་དུས་ཚོད་ཟེར་ཞིག་མི་འདུག་རེད་བ། ཨ་ནི་ཡར་མར་ཅིག་རྒྱུག་བྱེད་ཐོག་ནས་ཨ་ནི་ང་ཚོ་གི་ད་ལྟ་ཅིག་ག་ལ་བ་རེད། ང་རའི་གི་ད་སྐུ་ལས་ཡིན་ནའི་ད་གྲོགས་ནས་དགའ་བོ་ཉེ་བོ་ད་well wishes ལབ་པ། ཨ་ནི་ང་ཚོའི་གི་བད་བར་ད་དཀོན་མཆོག་ནང་ཁུལ་ད་ལ་ང་རའི་གཞས་ཞབས་བྲོ་འཁྲབ་ཡ་དེ་ལ་དགའ་བོ་ཞུ་ཆོག་ར། འོ་ད་དེ་རིང་ད་ལ་དངོས་གནས་དྲང་གནས་བད་ཁོ་ར་གཏམ་བཤད་མི་ས་དེ་མ་འཁྲབ་ཡ་ཨེ་འདྲ་སྐོར་གསུངས་སོང་བ། དང་པོ་ད་ངས་ག་རེ་ཞུས་ཡོད་ན་ད་ང་ནི་འགྱུར་བ་ཐེབས་མ་རེད་རེད་བ། ག་རེ་བྱས་ན་མ་བྱས་ང་ནོར་བུ་ལགས་རང་འཇགས་རེད་བ། ལོ་2་རིང་ང་ཚོགས་གཙོ་ལ་ལས་ཀ་བྱེད་མ་ཤེས་བ། འདི་བྱས། གཉིས་པ་དེ་ག་རེ་ལབ་ན། ངས་ཀྱི་ཁོང་ཚོ་ལ་ང་ཚོ་འདི་ལ་སྐྱིད་པོ་ཅིག་བསྡད་ཡོད་ཟེར་རྣམ་པ་དེ་ཡིན་མེད་ཀྱི་ང་འདི་ཞུ་འདོད་བྱུང་སོང་། ད་ཕལ་ཆེར་ངས་ཀྱི་འདི་ནས་མ་ཅིག་འདི་བྱས་ཡོད་བ། ཨ་ནི། ད་འདིའི་ནང་ལོགས་ལ་ད་ལྟ་དབུས་ལ་དྲི་བ་མང་པོ་ཞུ་བཞིན་ཡིན་ར། འདི་དབུས་ཁོང་ཚོ་གིས་ལྗགས་ལན་ཕལ་ཆེར་གནང་མདོག་ཁ་པོ་མ་རེད་བསམ་གྱི་འདུག་ཨ་ནི་ད་ལྟ་བཅུ་བདུན་གཞན་དག་དེ་གི་ལྗགས་ལན་གནང་གི་ཡོད་ཀྱི་རེད་ར། ད་ང་ཚོའི་གི་དམིགས་ཡུལ་ལྟེ་བ་དེ་ག་རེ་ལབ་ན་ང་ཚོ་གི་བུད་མེད་ནུས་སྟོབས་དེ་འཕེལ་ཡག་ཆེད་དུ་ང་ཚོ་གི་དངོས་གནས་དྲང་གནས་བྱས་ན་བུད་མེད་ཀྱི་བུད་མེད་ལ་ཡ་བསྐྱར་གསོ་བྱེད་ཡག་སོགས་པ་དེ་འདྲས་བྱེད་ཐོག་ནས་ལྷག་པར་དུ་ང་ཚོ་གཞོན་སྐྱེས་ཡོང་ཆེད་དུ་ད་ང་ཚོ་ཨེ་འདྲས་བྱས་ཏེ་སོང་ར་མི་བེད་ཁོ་ར་དངོས་གནས། ད་གཅིག་བྱེད་དོ་ར་ལྟས་ངན་གྲོས་འཆར་ཅིག་ལབ་དོ། སྔོན་མ་དོ་ལ་དངོས་གནས་དྲང་གནས་ང་ཚོ་ས་གནས་ཀྱི་བོད་ཀྱི་བུད་མེད་ཚོ་ལ་འོས་འདེམས་བྱེད་ཐོག་ནས་མི་ཞེ་དྲག་ཡོང་ནས་ཡོང་མ་ད། ཐེངས་མ་གཅིག་ད་ང་ད་དུང་དྲན་གྱི་འདུག་ང་ཚོ་འོས་འདེམས་དེ་ང་ཚོ་པོ་སི་ཊི་པོན་བྱས་པ་ག་མི་20་མ་ཞིག་མེད་པ་བྱས་རོ། ད་ད་ལྟའི་སྐབས་ལ་དངོས་གནས་དྲང་གནས་པ་ཁོ་ར་དཀོན་མཆོག་ཅིག་ག་ལོག་རེད། སེམས་སྐྱོ་ཤོས་དེ་ག་རེ་འདུག་ན་དངོས་གནས་དྲང་ང་སེམས་པ་སྐྱོ་པོ་ཅིག་འདུག་གི་འདུག་རོ། ཕྲུ་གུ་གཉིས་འདུག་ཆ་ཤས། འདི་ང་ཚོའི་དངོས་གནས་དྲང་གནས་ཀྱི་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གི་ག་འདྲས་ནས་ཅིག་སྙིང་པོ་བཟོས་ཆོག་པ་བསམ་ནས་འདི་ངས་སྨོན་འདུན་ཞུ་གི་ཆབ་སྲིད་འདི་སྐབས་དང་དུས་ཡོང་དགོས་ལ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ག་འདྲས་ཅིག་ང་ཚོ་རྡོག་རྩ་གཅིག་སྒྲིལ་བཟོས་ཐབས་ཤེས་བྱས་པ་འདུག་ཨ་ནི་ང་ཚོའི་ཨེ་འདྲས་བྱས་དགོས་ཟེར་ང་ཚོའི་གཞོན་སྐྱེས་དེ་ཚོ་སྔོན་མ་ནས་ཀུ་ཅོ་ག་དུས་ལོག་པ་ར་སུ་རུ་ཚོ་ཕི་ཊི་ག་ཕྱིན་ན་ང་ཚོ་ལ་ཊེ་ནིང་ཡག་པོ་རག་གི་འདུག་ང་ཚོ་ཚང་མ་ལ་དབྱེ་བ་ཕྱེ་གི་འདུག་བོད་སྐད་ཆང་ལ་རྒྱབ་ན་ང་ཚོ་ལ་ཕྱག་ལས་རྒྱག་གི་མི་འདུག་ལབ་པ་ར། ང་ཚོའི་གི་གཞོན་སྐྱེས་དེ་ཚོ་སྣུམ་མདོག་ལ་ང་ཚོའི་གི་བོད་པའི་གི་ཚོགས་པ་ཆེ་ཁག་ལྔ་དེ་ཚོ་ལ་མཉམ་པོ་ལ་མཉམ་རུབ་བྱས་ཚར་ལ་གྲོས་མ་སོང་དེ་འདྲ་བྱས་ན། འདིའི་ཕྱི་ཐོག་ན་ང་ཚོའི་གི་དེ་ལ་Women's Outreach ལབ་ན་ང་ཚོའི་གི་དེ་ལ་རྒྱུན་ལས་ཀྱི་པོ་སི་ཊི་གསར་པ་ཅིག་ཡོད་རེད་བ། གང་གང་ཡིན་ཟེར་ན་ང་ཚོའི་གི་བུད་མེད་ཚང་མ་ལ་མཉམ་རུབ་བྱེད་ཡ་དང་བུད་མེད་ཀྱི་ལས་འགུལ་སྤེལ་ཡ་དང་ལྷག་པར་དུ་གཞོན་སྐྱེས་དེ་ཚོ་བྱེད་ཡ་དང་ཨིན་འདྲ་འདྲ་བོ་ཞིག་བྱེད་ཡ་ཡོད། དམིགས་ཡུལ་དང་བསམ་བློ་དང་ག་རེ་ཡིན་ནའི་དངོས་གནས་དྲང་གནས་ཀྱི་བད་ཁོ་དང་ཕུན་སུམ་ཚོགས་པ་ཧ་ལས་པའི་ཡག་པོ་ཞིག་ང་ཚོའི་རྒྱུན་ལས་ཚོ་བསམ་བློ་བཏང་ཡོད། འདི་ང་ཚོའི་གི་ཨ་ནི་ག་ལ་བ་རེད་ད། ནང་ཁུལ་ནང་ལོགས་ལ་དམག་འཛིང་ཡ་ཚབ་ལ་ང་ཚོ་ཕྱི་ལ་ག་རེ་བྱེད་ཐུབ་ས་རེད། ང་ཚོའི་གི་ཕྱི་རྒྱལ་ནང་དུ་སྐད་བཤད་ནས་ང་ཚོའི་གི་སོ་སོ་གི་བོད་དོན་དོན་དག་ག་འདྲའི་སྐད་ཆ་བཤད་ཐུབ་ས་རེད་ཟེར་བ། ང་ཚོའི་གི་དགྲ་རྒྱ་མི་རེད་མ་གཞི་ང་ཚོ་ནང་ཁུལ་མ་རེད་ཟེར་བ། ལྷག་པར་དུ་བད་ཁོ་ར་སོ་སོ་གི་ཁྱོ་ག་དང་ཨེ་འདྲ་ཅིག་ཨོ་ང་ཁྱོ་ག་སྐོར་བཤད་དང་ཐུགས་རྗེ་ཆེ་ང་གཅིག་ཞུ་གི་འདུག་ཟེར་བ། ཁོ་རང་ལ་གི་བསམ་སྟངས་ད་ལྟ་དེ་མདོ་ཁམས་ཆུ་བཞི་སྒང་དྲུག་དང་མདོ་སྟོད་དང་གི་མང་པོ་ལ་འདུག་བ། ང་ཚོའི་གི་རྒྱུན་ལས་ནང་ལ་གསུམ་ཆ་གཉིས་ཀྱི་དབུས་གཙང་རེད་ད་ལྷན་རྒྱས་ཚང་མ་འདི་གསན་པ་བྱེད་ལ་རོ། ང་ཚོའི་གི་བུད་མེད་ལྷན་ཚོགས་ནང་ལ་གསུམ་ཆ་གཉིས་ཀྱི་དབུས་གཙང་རེད་ད་རོ། མདོ་སྨད་ཡོད་རེད་མདོ་སྟོད། ང་ཚོ་ཆོལ་ཁ་གསུམ་གྱི་ང་ཚོའི་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་སྐབས་17་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ཨ་ནི་ཁ་སང་དེ་ལ་ཨ་ནི་ང་ཚོ་གི་སྤྱི་ནོར་གོང་ས་ཆེན་མོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བར་ཤོག་ཞུ་ནས་སྨོན་ལམ་ཞུས་ནས་དེ་གའི་ཚང་མ་ལ་དེ་རིང་འདིར་ཕེབས་པ་དེ་ལ་ཨ་ནི་ཚོགས་གཙོ་ང་ངོ་ནས་ཞིག་རྒན་མོ་གང་ཡང་ལ་ས་དེ་ཞིག་རྒན་མོ་ལ་ས་ཨ་ནི་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་ས། ཐུགས་རྗེ་གནང་། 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 ཨ་ནི་ད་ལྟ་དེ་སྡིངས་ཆ་དེ་ཡང་ཕར་ང་ཚོ་གི་one and only བསོད་ནམས་དབང་འདུས་ལགས། The host, the stand-up comedian of New York and New Jersey, I would like to welcome him again. ཨོ་སྐུ་མཁྱེན་དགོངས་དག་ང་ཚོ་ཐུགས་ཆོག་ཨིན་ཇི་ཏེས་ཡོད་ན་དེ་བརྗེད་བཞག་ཐུགས་ཆོག I just want to say a few words in English, not so much. I'm so sorry for all our non-Tibetan guests, because the main thing we are talking about is about the Tibetan Women's Association, so it is more in Tibetan, I apologize. But on behalf of the Regional Tibetan Women's Association of New York and New Jersey, I would like to really thank you all for coming here, for supporting us. I hope you all enjoy the rest of the evening. We have Sonam Wangdu, who is our one and only host, stand-up comedian. He's the best in New York and New Jersey. We have selected only the best. And with that being said, we Without Nightingale of Tibet, Tenzin Dalha, and, well, I shouldn't mention the rest. No, I really want to thank the Lhakar group for all the dances. Daden, who's one of our famous singers too, Tenzin Kunsel, who's one of our upcoming singers, especially on YouTube. I hope you all enjoy the rest of the evening. Please have a wonderful time. And the bar is right there. Oh, speaking of bars, ད་ང་ཚོ་དེ་ཌྲིང་ཀི་སྐོར་སྐད་ཆ་ལ་སྐུ་མཁྱེན་དགོངས་དག་ང་ཚིག་གཅིག་ཞུ། སྤྱིར་བཏང་གི་ད་ལྟ་ཆུ་ཆང་དང་ཞལ་རག་དེ་གི་དངོས་གནས་དྲང་ཚོགས་པ་ལ་ཆོ་ག་མང་ཤོས་བཟོ་བ་རེད་བ། བྱས་ཙང་ང་དེ་དཀའ་ངལ་འདུག་ན་ཡིན་པ་ཡིན་ནའི་ཟེར་བ། ཨེ་ཞེས་ཚེ་ཚེ་ཡིན་ན། ག་ཅི་ལ་ང་ཚོའི་གི་ན་བོད་པའི་ནང་ལོགས་ལ་ག་རེ་ཡིན་ནམ་ཚ་ཞུ་རྩིས་ཡ་ཞིག་བ། འདི་བྱས་ཅི་ད་ཡང་ང་ཚོའི་གི་ཅིག་དཀར་དགོས་ཡ་ད་པི་དགོས་ཡ་ནི་བྱས་སོང་ཞེ་པོ་ཅིག་དངོས་གནས་དྲང་གནས་སེམས་འཚབ་ཡིན་ས་རེད། ཚང་མ་ལ་ངའི་སྤུ་གུ་འདྲ་བོ་རེད་ཤག་ང་དངོས་གནས་དྲང་གནས་ཡིན་པ་ཁོ་རང་ཨ་མ་ཡིན་བསམ་ནས་ལྷན་རྒྱས་ཚང་མ་ལ་ལྷོད་ལྷོད་ཅིག་བྱས་ཡིན་ན། ལྷོད་ལྷོད་ཅིག་བྱས་ན་ཡིན་ན། ཚང་མ་ལྷོད་ལྷོད་ཅིག་ཡིན་ད། ལགས་སེ།